རྣམ་འགྲེལ་ལས། འདོད་རྐྱེན་འདིར་ནི་ཡན་ལག་མིན་ཞེས་པ་སྟེ། ད་འདི་འདོད་རྐྱེན་འདི་ནི་ཡན་ལག་མིན་ཟེར་ཏེ་མཉམ་གཅིག་བཤད། དེར་ལྷག་མ་འདོད་པར་གྱུར་པའི་ཚིག་དེ་ལ། ཡན་ལག་ཉིད་དེ་ཡིས་ནི་གཏན་ཚིགས་མ་གྲུབ་ལ་སོགས་འགོག་ཞེས་པ་རེད། ད་འདི་འདོད་རྐྱེན་འདི་ནི་ཡན་ལག་མིན་ཟེར་ན། ཚད་མ་ཀུན་བཏུས་ཀྱི་བསྒྲུབ་བྱ་གི་མཚན་ཉིད་ཟུར་ལྔ་བཤད་པའི་སྐབས་སུ་ཟེར་བ་རེད། དེ་ནས་དཔེ་དང་རྟགས་མ་གྲུབ་པ་དེ། ད་དཔེ་དང་རྟགས་མ་གྲུབ་པ་ཟེར་ན། ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པའི་དཔེ་དང་རྟགས་དེ་ཚོ་ལ་ཟེར་བ་རེད། ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པའི་རྟགས་དང་དཔེ་དེ་ཚོ་མ་འོངས་པ་ན་བསྒྲུབ་བྱར་ཆགས་རུང་རེད་དེ་ཡོད་རེད། འོ་དེ་ཚོ་ཟེར་བ་རེད་ད། བྱས་ཙང་འདོད་རྐྱེན་འདི་ནི་ཡན་ལག་མིན་ཟེར་དུས། འདོད་རྐྱེན་འདི་ནི་ཡན་ལག་མིན་ཏེ། ཚད་མ་ཀུན་བཏུས་ཀྱི། ཚད་མ་ཀུན་བཏུས་ཀྱི་ཨ་ནི་བསྒྲུབ་བྱ་བསྟན། ཚད་མ་ཀུན་བཏུས་ཀྱི་བསྒྲུབ་བྱའི་མཚན་ཉིད་བསྟན་པའི་ཟུར་ལྔ་པོ་དེ་ཡིས་ཟེར་བ་རེད། དེ་ནས་དཔེ་དང་རྟགས་མ་གྲུབ་པ་བསྒྲུབ་བྱ་ཡིན་པ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ནི་འདོད་ཞེས་པའི་བྱིངས་ཨིཏ་ཟེར་མཁན་དེ་ལ་ཨ་ནི་རྐྱེན་ནིཥྛ། ད་དེ་ནི་ག་རེ་དེ་དེ་རེད་ག་ཟེར། ད་འདོད་རྐྱེན་འདི་ནི་ཡན་ལག་མིན་ཟེར་དུས། འདོད་རྐྱེན་འདི་ནི་ཡན་ལག་མིན་ཏེ། ཚད་མ་ཀུན་བཏུས་ཀྱི་བསྒྲུབ་བྱའི་མཚན་ཉིད་བསྟན་པའི། བསྒྲུབ་བྱའི་མཚན་ཉིད་ཟུར་ལྔ་པོ་དེ་ཡིས། དཔེ་དང་རྟགས་མ་གྲུབ་པ་བསྒྲུབ་བྱ་ཡིན་པ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། འདོད་པའི་སྐད་ཀྱི་བྱིངས་ཨིཏ་ཟེར་འདི་རེད། དེའི་གི་རྐྱེན་ནིཥྛ་ཟེར་འདི་རེད། དེ་འདྲའི་ནིཥྛ་ཟེར་མཁན་དེ་བསྟན་པར་བྱ་བ་ཟེར་མཁན་དེ་དང་འབྲེལ་བ་ཡིན་ཙང་ཨ་ནི། དེ་ནས་དཔེ་མ་གྲུབ་པ་དང་རྟགས་མ་གྲུབ་པ་དེ་ཚོ་སྐབས་ཀྱི་བསྒྲུབ་བྱ་ཡིན་པ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། འདོད་རྐྱེན་འདི་ནི་ཡན་ལག་མིན་ཟེར་བ་རེད་ད། འདོད་རྐྱེན་འདི་ནི་ཡན་ལག་མིན་ཏེ། ཚད་མ་ཀུན་བཏུས་ཀྱི་བསྒྲུབ་བྱའི་མཚན་ཉིད་ཟུར་ལྔ་བཞག་པ་དེ་ཡིས། ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པའི་དཔེ་དང་རྟགས་དེ་ཚོ་ཨ་ནི་བསྒྲུབ་བྱ་ཡིན་པ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་འདོད་ཞེས་པའི་སྐད་དེ། འདོད་ཞེས་པ་དེ། ད་འདོད་ཞེས་པ་དེའི་བྱིངས་ཨིཏ་ཟེར་གྱི་དེ་རེད། འདི་གི་རྐྱེན་ནིཥྛ་ཟེར་གྱི་རེད། ད་ནིཥྛ་ཟེར་མཁན་དེ་དེ་ནི་བསྟན་བྱ་བ་ཟེར་བ་དང་འབྲེལ་བ་ཡིན་ཙང་། ཨ་ནི་ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པའི་དཔེ་དང་རྟགས་དེ་ཚོ་བསྒྲུབ་བྱ་ཡིན་པ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ནས་ལྷག་མ་འདོད་པར་གྱུར་པའི་ཚིག་འདི་ལ་ཡན་ལག་ཉིད་དེ་ཡིས་ནི་གཏན་ཚིགས་མ་གྲུབ་ལ་སོགས་འགོག་སྟེ། ད་རིགས་སྒོ་གི་དེ་ནས་ག་སོ་རེད། བསྒྲུབ་བྱ་གི་མཚན་ཉིད་དེ་གི་དེ་ནས་ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པའི་དཔེ་དང་རྟགས་དེ་ཚོ་བསྒྲུབ་བྱ་ཡིན་པ་བཀག་ཐུབ་ཀྱི་རེད་ཟེར་བ། ག་རེ་ཟེར་དུས། འདོད་ཞེས་པའི་ཚིག་གི་ཨ་ནི་རྐྱེན་ནིཥྛ་ཟེར་མཁན་དེ་བསྟན་བྱ་བ་དང་འབྲེལ་བ་ཡོད་མ་རེད། འབྲེལ་བ་མེད་པ་ཡིན་ཙང་ཨ་ནི་དཔེ་རྟགས་མ་གྲུབ་པ་དེ་ཚོ་བསྒྲུབ་བྱ་ཡིན་པ་བཀག་ཐུབ་ཀྱི་རེད་ཟེར་གྱི་རེད། ཡང་བསྐྱར་ཞུས་ན། འདོད་པར་གྱུར་པའི་ཚིག་དག་ལ་ཡན་ལག་ཉིད་དེ་ཡིས་ནི་གཏན་ཚིགས་མ་གྲུབ་ལ་སོགས་འགོག་སྟེ། ཚད་མ་རིགས་སྒོ་གི་བསྒྲུབ་བྱའི་མཚན་ཉིད་བསྟན་པའི་བསྒྲུབ་བྱའི་མཚན་ཉིད་དེ་གིས་ཨ་ནི་ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པ་དཔེ་དང་རྟགས་དེ་ཚོ་བསྒྲུབ་བྱ་ཡིན་པ་བཀག་ཐུབ་ཀྱི་རེད། ག་རེ་རེད་ཟེར་ན། དེ་ནི་འདོད་པ་ཞེས་པའི་ཚིག་འདོད་པ་ཞེས་པ་དེ་ཡི་རྐྱེན་ནིཥྛ་ཟེར་མཁན་དེ་བསྟན་བྱ་བ་ཟེར་བ་དེ་དང་འབྲེལ་བ་ཡོད་མ་རེད་ཟེར་བ་རེད། ཅེས་གསུངས་པ་ལྟར་རོ་ཟེར་བ་རེད། ད་དེ་ནི་དོགས་པ་བྱེད་པར་ཡང་ཁ་ཅིག་ཕྱོགས་ཀྱི་ཚིག་སྒྲུབ་བྱེད་མ་ཡིན་པས་བསྟན་བྱ་བ་མི་འཐད་དོ་ཞེ་ན་སྟེ་ཟེར་བ་རེད། དེ་ཟེར་ན། གལ་ཏེ། ག་རེ་ཟེར་ན། གལ་ཏེ་བསྒྲུབ་བྱ་སྟོན་པའི་ཚིག་དེ་སྒྲུབ་བྱེད་མ་ཡིན་ན། ཨ་ནི་བསྒྲུབ་བྱ་སྟོན་པའི་ཚིག་དེ་བསྟན་པར་བྱ་བ་ཟེར་བ་དང་འབྲེལ་བ་ཡོད་པ་མི་འཐད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། གལ་ཏེ་ཕྱོགས་ཀྱི་ཚིག་ སྒྲུབ་བྱེད་མ་ཡིན་པས། བསྟན་པར་བྱ་བ་མི་འཐད་དོ་ཞེ་ན་སྟེ། གལ་སྲིད་བསྒྲུབ་བྱ་སྟོན་པའི་ཚིག་དེ་སྒྲུབ་བྱེད་མ་ཡིན་ན། ཨ་ནི་བསྒྲུབ་བྱ་སྟོན་པའི་ཚིག་དེ་བསྟན་པར་བྱ་བ་ཟེར་བ་དང་འབྲེལ་བ་མི་འཐད་དོ་ཞེས་ཟེར་བཅུག་ན་ཟེར་བ་རེད། ཨ་ནི་ལན་ལ་མི་འགལ་ཏེ་ཟེར། མི་འགལ་ཏེ་ཟེར་ན། མི་འགལ་ཏེ་སྟེ། བསྒྲུབ་བྱ་སྟོན་པའི་ཚིག་དེ་སྒྲུབ་བྱེད་མ་ཡིན་ན་ཡང་། བསྒྲུབ་བྱ་སྟོན་པའི་ཚིག་དེ་བསྟན་པར་བྱ་བ་དང་འབྲེལ་བ་ལ་སྐྱོན་ཡོད་མ་རེད་ཟེར་བ་རེད། དེ་ད་མི་འགལ་ཏེ་ཟེར་ན་བསྒྲུབ་བྱ་སྟོན་པའི་ཚིག་དེ་སྒྲུབ་བྱེད་མ་ཡིན་ན་ཡང་། ཁོ་བསྟན་པར་བྱ་བ་དང་འབྲེལ་བ་ལ་སྐྱོན་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། བསྒྲུབ་བྱ་ཁ་ཐོར་དུ་འབྱིན་པར་འདོད་པ་ལྟར་གསལ་བ་བཞི་མ་ཞུགས་པ་ཡིས་བསྟན་པར་བྱ་བ་ཡིན་ནོ་སྟེ་ཟེར་བ་རེད། ད་སྟེ། དེ་ནས་སྟེ། དེ་ནས་ག་སོ་རེད། བསྒྲུབ་བྱ་སྟོན་པའི་ཚིག་དེ་སྒྲུབ་ངག་གི་ཡན་ལག་འདོད་པ་ལྟར་ན། སྒྲུབ་ངག་གིས་དངོས་སུ་བསྟན་པར་བྱ་བ་ཞེས་འདོད་པ་ལྟར་དུ། སྐབས་འདིར་ཡང་དང་པོ། དེ་ནས་བསྒྲུབ་བྱ་དངོས་སུ་བརྗོད་ནས། དེའི་འོག་ཏུ་སྒྲུབ་ངག་གི་སྒོ་ནས་བསྒྲུབ་བྱ་ཚད་མའི་ཡུལ་དུ་བསྟན་པར་བྱ་བ་ཞེས་པ་ལ་དགོངས་ནས། ཨ་ནི་བསྟན་པར་བྱ་བ་གསུངས་པ་རེད་ཟེར་བ་རེད། ད་ཡིན་དུས་མི་འགལ་ཏེ་ཟེར་ཡང་བསྐྱར་ཞུ། མི་འགལ་ཏེ་སྟེ། དེ་ནས་མི་འགལ་ཏེ་སྟེ། བསྒྲུབ་བྱ་སྟོན་པའི་ཚིག་དེ་སྒྲུབ་བྱེད་མ་ཡིན་ན་ཡང་། ཁོ་བསྟན་པར་བྱ་བ་ཟེར་བ་དང་འབྲེལ་བ་ལ་སྐྱོན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཁྱེད་བསྒྲུབ་བྱ་ཁ་ཐོར་དུ་འབྱིན་པར་འདོད་པ་ལྟར་གསལ་བ་བཞི་མ་ཞུགས་པ་ཡིས་བསྟན་པར་བྱ་བ་ཡིན་ནོ་སྟེ། དེ་ནས་ཁྱེད་རང་ཚོ་གིས་བསྒྲུབ་བྱ་སྟོན་པའི་ཚིག་སྒྲུབ་ངག་གི་ཡན་ལག་ཏུ་འདོད་པ་ལྟར་ན། སྒྲུབ་ངག་གིས་དངོས་སུ་བསྟན་པར་བྱ་བ་ཞེས་འདོད་པ་ལྟར་དུ། སྐབས་འདིར་ཡང་དང་པོ་བསྒྲུབ་བྱ་དངོས་སུ་བརྗོད་ནས། དེའི་འོག་ཏུ་སྒྲུབ་ངག་གི་སྒོ་ནས་བསྒྲུབ་བྱ་དེ་ཚད་མའི་ཡུལ་དུ་བསྟན་པར་བྱ་བ་ཞེས་གསུང་རྒྱུ་ཡིན་པ་ལ་དགོངས་ཏེ་བསྟན་པར་བྱ་བ་ཞེས་གསུངས་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཚད་མ་རྣམ་ངེས་ལས། གལ་ཏེ་བསྟན་པར་བྱ་བ་ཡིན་དུ་ཆུག་ན་སྟེ། གལ་སྲིད། བསྒྲུབ་བྱ་སྟོན་པའི་ཚིག་གལ་ཏེ་བསྒྲུབ་བྱ་སྟོན་པའི་ཚིག་གལ་ཏེ་བསྒྲུབ་བྱ་སྟོན་པའི་ཚིག་སྒྲུབ་ངག་གི་ཡན་ལག་ཏུ་འདོད་པ་ལྟར། བསྒྲུབ་བྱ་དེ་ནི་སྒྲུབ་ངག་གི་ཡན་ལག་ཏུ་བསྟན་པར་བྱ་བ་ཡིན་དུ་ཆུག་ན་ཞེས་གསུངས་པ་རེད་ཟེར་བ་རེད། ད་བསྟན་པར་བྱ་བ་ཡིན་དུ་ཆུག་ན་ཟེར་དུས། བསྒྲུབ་བྱ་སྟོན་པའི་ཚིག་དེ་སྒྲུབ་ངག་གི་ཡན་ལག་ཏུ་འདོད་པ་ལྟར། ཁྱེད་རང་འདོད་པ་ལྟར། ཨ་ནི་བསྒྲུབ་བྱ་དེ་སྒྲུབ་ངག་གི་ཡན་ལག་ཏུ་བསྟན་པར་བྱ་བ་ཡིན་དུ་ཆུག་ན་ཞེས་གསུངས་པ་དེ་ད་ལྟའི་གོང་དུ་བཤད་པ་ད་ག་རང་ཞེས་གསུངས་པ་ལྟར་རོ་ཟེར་བ། ཡང་ན་རྟགས་ཀྱིས་བསྟན། ཡང་ན་རྟགས་ཀྱིས་བསྟན་བྱ་བ་ཞེས་ཚིག་བསྡུས་པས་མི་འགལ་ལོ་སྟེ། ཡང་ན་རྟགས་ལ་བརྟེན་ནས་རྗེས་དཔག་ཚད་མའི་ཡུལ་དུ་བསྟན་པར་བྱ་བ་ཞེས་གསུང་རྒྱུ་ཡིན་པ་ལ། དེ་ནས་རྟགས་ཀྱིས་ཟེར་བའི་སྐད་ཆ་དེ་ཚོ་བསྡུས་བཞག་ནས་བསྟན་བྱ་བ་ཟེར་རྐྱང་པ་བཤད་པ་རེད་ཟེར་བ་རེད། ཡང་ན་རྟགས་ཀྱིས་བསྟན་བྱ་བ་ཞེས་ཚིག་བསྡུས་པས་མི་འགལ་ལོ་སྟེ། ཡང་ན་རྟགས་ལ་བརྟེན་ནས་རྗེས་དཔག་ཚད་མའི་ཡུལ་དུ། རྟགས་ལ་བརྟེན་ནས་བསྒྲུབ་བྱ་དེ་རྗེས་དཔག་ཚད་མའི་ཡུལ་དུ་བསྟན་པར་བྱ་བ་ཞེས་ལབ་རྒྱུ་ཡིན་པ་ལ། ཨ་ནི་རྟགས་ཀྱིས་ཟེར། རྟགས་ཀྱིས་ལ་སོགས་པ་དེ་ཚིག་ཏུ་བསྡུས་ནས་བསྟན་བྱ་བ་ཟེར་གཅིག་པ་གཅིག་པུ་བཤད་བཞག་པ་རེད་ཟེར་བ་རེད། ད་དེ་ནི་ཟུར་ལྔ་པ་དེ་མ་བསལ་བ་ནི་གསལ་བ་བཞི་མ་ཞུགས་པའོ་ཟེར་བ། མ་བསལ་བ་ཟེར་ན་དེ་ནི་གསལ་བ་བཞི་མེད་པའི་ཁས་བླངས་དེ་ལ་ཟེར་གྱི་རེད། མ་བསལ་བ་ཟེར་ན་གསལ་བ་བཞི་མེད་པའི། ད་གསལ་བ་ཟེར་ན་འོག་ལ་ཡོང་གི་རེད། གསལ་བ་ཟེར་ན་དེ་རེད། དམ་བཅའ་བཞག་ཙམ། དམ་བཅའ་བཞག་པའི་དང་། དམ་བཅའ་བཞག་ཙམ་ནས་ཨ་ནི་དམ་བཅའ་དེ་དངོས་སུ་མེད་པར་བཟོ་མཁན་གྱི་ཁ་གཏད་ཅིག་གྲུབ་བསྡད་པ་དེ་ལ་གསལ་བ་ཟེར་གྱི་རེད། དཔེར་ན་སྒྲ་རྟག་པ་ཟེར་དམ་བཅས་ཙམ་ཉིད་ན། སྒྲ་རྟག་པ་གི་དམ་བཅའ་བསལ་ཐུབ་མཁན། དངོས་སུ་དམ་བཅའ་བསལ་ཐུབ་ཀྱི་སྒྲ་མི་རྟག་པ་ཡུལ་ལ་གྲུབ་བསྡད་ཡོད་རེད། དེ་ལ་ཟེར་གྱི་རེད། གསལ་བ་ཟེར་ཏེ། ཨ་ནི་ད་མདོར་ན་མ་བསལ་བ་ཟེར་ན་གསལ་བ་བཞི་མེད་མཁན་དེ་ལ། གསལ་བ་བཞི་མེད་པའི་དམ་བཅའ་ལ་ཟེར་གྱི་རེད་ཟེར་བ། ད་གསལ་བ་བཞི་མེད་མཁན། དེ་ནས་དེའི་རྣམ་གཅོད་ཟེར་ན། ད་མ་བསལ་བ་ཟེར་དེ་དགག་བྱ་ག་རེ་ཟེར་ན། གསལ་བ་བཞི་ཞུགས་པ་བསྒྲུབ་བྱར་ཁས་བླང་དུ་མི་རུང་བས་དེ་བཅད་པའོ་སྟེ། གསལ་བ་བཞི་ཞུགས་ཚར་ན་ བསྒྲུབ་བྱ་ལ་རུང་གི་བསྒྲུབ་བྱ་ཡང་དག་ལ་རུང་གི་མ་རེད་ཟེར་ན། དེ་ནི་གསལ་བ་བཞི་ཞུགས་ཚར་བ་དེ་བསྒྲུབ་བྱ་ཡང་དག་ཡིན་པ་བཀག་པ་རེད་ཟེར་བ་རེད། མདོར་ན་དེའི་རྣམ་གཅོད་ཟེར་ན། ད་དེའི་རྣམ་གཅོད་ཟེར་ན་མ་གསལ་བ་ཟེར་བ་དེའི་དགག་བྱ་ག་རེ་རེད་ཟེར་ན། གསལ་བ་བཞི་ཞུགས་པ་བསྒྲུབ་བྱར་ཁས་བླང་དུ་མི་རུང་བ་དེ་གཅོད་པའོ་སྟེ། གསལ་བ་བཞི་ཡོད་མཁན་དེ་བསྒྲུབ་བྱ་ཡང་དག་མ་རེད། བསྒྲུབ་བྱ་ཡང་དག་ཡིན་པ་བཀག་པ་རེད་ཟེར་བ་རེད། ད་ད་ལྟ་འདི་ག་ལ་མང་པོ་ཕྱིན་པ་རེད། མང་པོ་ཚང་མ་འདི་ག་ལ་དགོས། ད་ལྟ་སྐབས་ཐོག་ལ་འདི་ནི་མ་ངེས་ན་འགྲིག་གི་རེད། ད་ང་ཚོ་བསྒྲུབ་བྱ་དེ་ངེས་ན་འགྲིག་གི་རེད། ཨ་ནི་བསྒྲུབ་བྱ་དེ། ཀུན་བཏུས་ཀྱི་སྐབས་སུ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ལ་ཟུར་ལྔ་གསུངས་པ་རེད། ཨ་ནི་རིགས་སྒོའི་ནང་ལ་བསྒྲུབ་བྱ་གི་མཚན་ཉིད་ལ་ཟུར་གཅིག་མ་གཏོགས་མ་གསུངས་པ་རེད། རེད། ད་དེ་རེད་བ། ཨ་ནི་བྱས་ཙང་དེ་ཡིན་དུས་གང་ད་ངོ་བོ་ཟེར་ན་ག་འདྲ་ཅིག་ཟེར་གི་རེད། ངོ་བོ་ཟེར་ན་དེ་རེད་བ། ག་སོ་རེད། དེ་ནི་སྔར་བསྒྲུབས་མ་ཚར་བ་ཅིག་གོ་ཞེས་པའི་དོན་དག་རེད། ད་སྔར་བསྒྲུབས་མ་ཚར་བ། སྔར་བསྒྲུབས་མ་ཚར་བ་ཅིག་དེ་ངོ་བོ་ཞེས་པའི་དོན་དག་འདི་ག་རེ་བཀག་གི་ཡོད་རེད་ཟེར་ན། སྔར་བསྒྲུབས་ཚར་བ་དེ། སྔར་ཚད་མས་བསྒྲུབས་ཚར་བ་དེ་ཨ་ནི་བསྒྲུབ་བྱ་ཡིན་པར་ཕར་བཀག་པ་རེད། དེ་ངོ་བོ་ཟེར་ཏེ། ད་དེ་ནས་འདོད་པ་ཟེར་ཏེ། འདོད་པ་ཟེར་ཏེ། ཁ་ནས་མ་བརྗོད་ན་ཡང་སེམས་ཀྱི་ནང་ལ་བསྒྲུབ་བྱར་འདོད་པ་དེ་ཡང་དེ་ཡང་བསྒྲུབ་བྱ་ཡིན་ཅེས་སྟོན་པ་རེད། འདོད་པ་ཟེར་ཏེ། ཁ་ནས་མ་བརྗོད་ན་ཡང་མུ་སྟེགས་པས་ཁ་ནས་བརྗོད་པ་རྐྱང་པ་བསྒྲུབ་བྱ་ཡིན། སེམས་ཀྱིས་བསྒྲུབ་བྱར་འདོད་པ་དེ་བསྒྲུབ་བྱ་མ་རེད་བསམ་དགོས། གཡོ་སྒྱུ་བྱས་ནས། ད་འདི་དུས་འདོད་པ་ཟེར་ན་ཁ་ནས་མ་བརྗོད་ན་ཡང་སེམས་ཀྱིས་བསྒྲུབ་བྱར་འདོད་ན་ཁོ་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད་ཟེར་བ་རེད། དེ་འདོད་པ། རྣམ་གཅོད་ག་རེ་བཀག་གི་ཡོད་རེད་ཟེར་དུས་གང་ལ། ཨ་ནི་སེམས་ཀྱིས་མི་འདོད་པ་ཁ་ནས་ལབ་པ་རྐྱང་པ་བསྒྲུབ་བྱ་ཡིན་ཟེར་བ་དེ་བཀག་པ་རེད། སེམས་ཀྱིས་ད་སེམས་ཀྱིས་མི་འདོད་པ། ད་དཔེར་ན་གཞན་དོན་བྱེད་པ་ལྟ་བུ་དེ། དེ་ནས་མིག་སོགས་ཀྱིས་གཞན་དོན་བྱེད་པ་དེ་སེམས་ཀྱིས་འདོད་ཀྱི་ཡོད་མ་རེད་དེ། ཁ་ནས་ཨ་ནི་མིག་སོགས་དེ་གཞན་དོན་བྱེད་པ་ལབ་ཀྱི་ཡོད་རེད། དེ་ཁ་ནས་གཞན་དོན་མིག་སོགས་གཞན་དོན་བྱེད་པ་ཙམ་དེ་བསྒྲུབ་བྱ་ཡིན་ཟེར་བ་དེ། ཁ་ནས་ལབ་པ་ཙམ་དེ་སེམས་ཀྱིས་མི་འདོད་པ་ཁ་ནས་ལབ་པ་ཙམ་དེ་བསྒྲུབ་བྱ་ཡིན་པ་བཀག་པ་རེད་ཟེར་བ་རེད། ཨ་ནི་བདག་ཉིད་ཟེར་ན། རྒོལ་བ་ཁོ་རང་གིས་སྐབས་དེ་ཉིད་དུ་བསྒྲུབ་བྱར་ཁས་བླངས་པ་དེ་བསྒྲུབ་བྱ་རེད་ཞེས་པའི་དོན་དག་རེད། རྒོལ་བ་ཁོ་རང་གིས་སྐབས་ད་ག་རང་དུ་བསྒྲུབ་བྱར་ཁས་བླངས་པ་དེ་བསྒྲུབ་བྱ་རེད་ཟེར་བ་རེད། བཀག་ཡ་ག་རེ་ཟེར་ན། རྩོད་པ་རྒྱག་མཁན་རྒོལ་བ་ཁོས་ཁས་ལེན་པའི་བསྟན་བཅོས་ན་བཤད་ཚད་ཐམས་ཅད་བསྒྲུབ་བྱ་ཡིན་པ་བཀག་པ་རེད་ཟེར་བ་རེད། ད་ཁོ་ན་ཟེར་ན། ཨ་ནི་སྒྲུབ་བྱེད་དུ་བཀོད་བཞིན་པའི་དཔེ་དང་རྟགས་བསྒྲུབ་བྱ་མ་ཡིན་པ། དེ་ནི་སྐབས་ཀྱི་བསྒྲུབ་བྱ་ཁོ་ན་བསྒྲུབ་བྱ་ཡིན་ཞེས་པའི་དོན་དག་བསྟན་པ་རེད་ཟེར་བ། ཁོ་ན་ཟེར་ན། ད་ཁོ་ན་ཟེར་དུས། སྒྲུབ་བྱེད་དུ་བཀོད་བཞིན་པའི་དཔེ་དང་རྟགས་དེ་ཚོ་བསྒྲུབ་བྱ་མ་ཡིན་པ། སྐབས་ཀྱི་བསྒྲུབ་བྱ་ཁོ་ན་བསྒྲུབ་བྱ་ཡིན་ཞེས་པའི་དོན་དག་བསྟན་པ་རེད་ཟེར་བ་རེད། ད་འདི་རྣམ་གཅོད་ག་རེ། རྣམ་གཅོད་ལ་ཨ་ནི་སྒྲུབ་བྱེད་དུ་བཀོད་བཞིན་པའི་དཔེ་དང་རྟགས་དེ་ཚོ་བསྒྲུབ་བྱ་ཡིན་པ་ཕར་བཀག་པ་རེད། ཨ་ནི་མ་གསལ་བ་ཟེར་ན་གསལ་བ་བཞི་མེད་མཁན་དེ། དེའི་དགག་བྱ་ག་རེ་ཡིན་ཟེར་ན་གསལ་བ་བཞི་ཞུགས་པ་དེ་ཚོ་བསྒྲུབ་བྱ་ཡང་དག་ཡིན་པ་བཅད་པ་རེད་ཟེར་བ་རེད། འོ་དེ་ཚོ་ངེས་ན་འགྲིག་གི་ཡོད་རེད་ད། འདི་རེད། ད་མདོར་ན་དེ་ནི་ང་ཚོ་ད་ཚད་མ་རིགས་སྒོ་གི་བསྒྲུབ་བྱ་གི་ཡང་དག་གི་མཚན་ཉིད་ག་འདྲ་བཞག་གི་ཡིན་པ་ཟེར་ན། ངོ་བོ་སོགས་ཁྱད་ཆོས་ལྔ་ཡོད་མཁན་རྟགས་ཀྱིས་བསྟན་པར་བྱ་བ་དེ། ཨ་ནི་ཚད་མ་ཀུན་བཏུས་ནས་བཤད་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར་བ་རེད། ད་འདི་རེད། ག་རེ་འདི་ལ་དགོས་ཀྱི་ཡོད་རེད། ག་རེ་ཟེར་ན། ངོ་བོ་ཁོ་ན་བསྟན་བྱ་བ། བདག་ཉིད་འདོད་དང་མ་གསལ་བ་ཟེར་བ། ད་དེ་བསྟན་བྱ་བ་ཟེར་མཚན་ཉིད་ཟུར་ལ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ངོ་བོ་སོགས་ཨ་ནི་ཁྱད་ཆོས་ལྔ་ཡོད་མཁན་རྟགས་ཀྱིས་བསྟན་པར་བྱ་བ་དེ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར་ཚད་མ་ཀུན་བཏུས་ནས་གསུངས་པ་རེད། ཡང་ན་ཚད་མ་རིགས་སྒོ་ནས་ག་རེ་གསུངས་པ་རེད་ཟེར་ན། བསྒྲུབ་བྱར་ཁས་བླང་དུ་རུང་བ་དེ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར། ད་དོན་དག་གཅིག་པ་གཅིག་རྐྱང་རེད། ཁོ་གཉིས་ཡིན་ན་ཡང་ད་སྟབས་བདེ་ལོས་ཀྱིས་གསུངས་པ་རེད། ཨ་ནི་ཚད་མ་རིགས་སྒོ་ནས་ག་རེ་གསུངས་པ་རེད་ཟེར་ན། བསྒྲུབ་བྱར་ཁས་བླང་དུ་རུང་བ། བསྒྲུབ་བྱར་ཁས་བླང་དུ་རུང་བ་དེ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་གསུངས་པ་རེད། ཨ་ནི་ད་ཡིན་རྒྱུ་དོན་དག་གཅིག་པ་རེད་བ། རྒྱས་བཤད་བྱས་ན་ད་བསྒྲུབ་བྱར་ཁས་བླང་དུ་རུང་བ་ཟེར་བ་དེ་རྒྱས་བཤད་བྱས་ན་ཨ་ནི་ཀུན་བཏུས་ཀྱི་ཟུར་སྔ་ཕྱིར་འགྲོ་དགོས་ཀྱི་ཡོད་རེད། ད་ང་ཚོ་སེམས་ལ་འཛིན་མཚམས་བདེ་ལོས་བྱས་པ་ཡིན་ན་ཨ་ནི་བསྒྲུབ་བྱར་ཁས་བླང་དུ་རུང་བ་དེ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར་དགོས་རེད། ཡང་ན་ ངོ་བོ་སོགས་ཁྱད་ཆོས་ལྔ་ཡོད་མཁན་རྟགས་ཀྱིས་བསྟན་པར་བྱ་བ། རྟགས་ཀྱིས་བསྟན་པར་བྱ་བ་ཟེར་མཁན་དེ་ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་གི་ཨ་ནི་རིགས་མི་མཐུན་མ་ལོག་རྟོག་ཟློག་པའི་ཆེད་དུ། ལོག་རྟོག་ཟློག་པའི་དབང་དུ་བྱས་ནས་དེ་ནས་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཤད་པ་རེད་ཟེར་དགོས་རེད། ད་ལོག་རྟོག་ག་རེ། དེ་ནས་དང་པོ་ད་ནི་ངོ་བོ་གི་བཅད་བྱ་དེ་ལོག་རྟོག་གཅིག་རེད། ཨ་ནི་དེ་ནང་བཞིན་གྱི་ད་འདོད་པ་ཞེས་པའི་ཚིག་གི་བཅད་བྱ་དེའང་ལོག་རྟོག་གཅིག་རེད། བདག་ཉིད་ཞེས་པའི་བཅད་བྱ་དེའང་ལོག་རྟོག་རེད། ཁོ་ན་ཞེས་པའི་བཅད་བྱ་ལོག་རྟོག་རེད། མ་བསལ་བ་ཞེས་པའི་བཅད་བྱ་ལོག་རྟོག་རེད། དེ་ལྟ་བུའི་ལོག་རྟོག་ལྔ་ཟློག་པའི་དབང་དུ་བྱས་ནས་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཤད་པ་རེད་ཟེར་བ་རེད། ད་རིགས་མི་མཐུན་གཉིས་པ་ཡོངས་གཅོད་ལ་ལྟོས་ནས་གཅིག་ཏུ་གྲུབ་ན་སྟེ། ད་གཉིས་པ་ཡོངས་གཅོད་ལ་ལྟོས་ནས་གཅིག་ཏུ་གྲུབ་ན་སྟེ། དེ་ནས་ད་རིགས་མི་མཐུན་བསལ་བའི་དབང་དུ་བྱས་ནས། ད་རིགས་མི་མཐུན་བསལ་བའི་དབང་དུ་བྱས་ནས། རིགས་མི་མཐུན་བསལ་བའི་དབང་དུ་བྱས་ནས་དེ་ནས་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར། ད་དེ་ཡོངས་གཅོད་ལ་ལྟོས་ནས་གཅིག་ཏུ་གྲུབ་ན་ཟེར་བའི་དོན་དག་འདྲ་བོ་དེ། དེ་ནས་རིགས་མི་མཐུན་བསལ་བའི་དབང་དུ་བྱས་ན་བསྒྲུབ་བྱ་ཡང་དག་གི་མཚན་ཉིད་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་བཤད་པ་ནི་ཟེར་བ། བསྒྲུབ་བྱར་འདོད་པ་རིགས་པའི་མགོར་ཟེར། ད་བསྒྲུབ་བྱར་འདོད་པ་རིགས་པའི་མགོར་ཟེར་དུས། བསྒྲུབ་བྱར་ཁས་བླང་དུ་རུང་བ་དེ། ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན། དེ་འདྲ་དེ་ཚད་མ་རིགས་སྒོའི་ནང་ལ་གསུངས་ཟེར་བ་རེད། ཚད་མ་རིགས་སྒོ་དེ་ཕྱོགས་གླང་གི་གསུང་རེད། ཨ་ནི་བསྒྲུབ་བྱར་འདོད་པ་ཟེར། བསྒྲུབ་བྱར་ཁས་བླང་དུ་རུང་བ་དེ། ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཞེས་ཚད་མ་རིགས་སྒོའི་ནང་ལ་གསུངས་སོ་ཟེར་བ་རེད། རྩ་བ་བཤད། ད་གཉིས་པ་འགྲེལ་པ་ནི། རིགས་སྒོར་བསྒྲུབ་བྱར་འདོད་པ་ཕྱོགས་ཡིན་ནོ་ཞེས་གསུངས་པའི་རྗེས་སུ་འབྲངས་ནས་ཕྱོགས་ཀྱི་མཚན་ཉིད་བསྒྲུབ་བྱར་ཁས་བླངས་པ་ཡིན་ལ་སྟེ་ཟེར་བ་རེད། ཨ་ནི་ཚད་མ་རིགས་སྒོའི་ནང་དུ་བསྒྲུབ་བྱར་ཁས་བླངས་པ་དེ། བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་གསུངས་པ་རྗེས་སུ་འབྲངས་ནས། ང་རང་ཚོ་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཞག་ན། བསྒྲུབ་བྱར་ཁས་བླང་དུ་རུང་བ་ཟེར་མཁན་དེ་བཞག་ན་འགྲིག་གི་རེད་ཟེར་བ་རེད། ད་རིགས་པའི་མགོར་བསྒྲུབ་བྱར་འདོད་པ། ཚད་མ་རིགས་སྒོར་བསྒྲུབ་བྱར་འདོད་པ། ཚད་མ་རིགས་སྒོར་ཟེར་ན་ཚད་མ་རིགས་སྒོའི་ནང་དུ། བསྒྲུབ་བྱར་འདོད་པ་ཕྱོགས་ཡིན་ནོ་ཞེས་གསུངས་པ་རེད། གསུངས་པ་དེའི་རྗེས་སུ་འབྲངས་ནས་ཕྱོགས་མཚན་ཉིད་ཟེར་ན། ཕྱོགས་ཡང་དག་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཤད་ན། བསྒྲུབ་བྱར་ཁས་བླང་དུ་རུང་བ་ཟེར་བ་དེ་ཡིན་ཟེར། ད་ཁས་བླངས་བྱེད་སྟངས་དེ་ཡང་དངོས་ཀྱིས་ཁས་བླངས་པ་ཡོད་རེད། ཤུགས་ཀྱིས་ཁས་བླངས་པ་ཡོད་རེད། གང་ལྟར་དངོས་ཀྱིས་ཁས་བླངས་ན་དངོས་སུ་ཁས་བླངས་ན་རེད། ཤུགས་ལ་ཁས་བླངས་པ་ཡིན་ན་ཁས་བླངས་བྱེད་དགོས་ཀྱི་རེད་ཟེར་གྱི་རེད། བྱས་ཙང་འདིར་འགྲེལ་པ་ཞིག་གི་རེད་བ། རིགས་པའི་མགོར་ཟེར་བ། ད་རིགས་པའི་མགོར་ཟེར་ན། ཚད་མ་རིགས་སྒོ་ལས། བསྒྲུབ་བྱར་འདོད་པ་ཕྱོགས་ཡིན་ནོ་ཞེས་གསུངས་འདུག་ཟེར། བསྒྲུབ་བྱར་འདོད་པ། བསྒྲུབ་བྱར་འདོད་པ་ཟེར་ན་ཁས་བླངས་པ། བསྒྲུབ་བྱར་ཁས་བླངས་པ་དེ། ད་བསྒྲུབ་བྱར་ཁས་བླངས་པ་དེ། ཨ་ནི། ཕྱོགས་ཀྱི་མཚན་ཉིད་ཡིན། བསྒྲུབ་བྱའི་མཚན་ཉིད་གསུངས་པའི་རྗེས་སུ་འབྲངས་ནས། ཕྱོགས་ཀྱི་མཚན་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཤད་པ་ཡིན་ན། ཨ་ནི་བསྒྲུབ་བྱར་ཁས་བླང་དུ་རུང་བ་དེ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ནོ་ཟེར་བ་རེད། ད་ཁས་བླངས་ཟེར་ཁས་བླངས་ཁས་ལེན་སྟངས་དེའང་དངོས་ཀྱིས་དངོས་སུ་ཁས་ལེན་པ་ཡང་ཡོད་རེད་ལ། ཤུགས་ཀྱིས་ཁས་བླངས་པ་ཡང་ཡོད་རེད། གང་རུང་བྱུང་ན་འགྲིག་གི་རེད་ཟེར་བ་རེད། ད་གསུམ་པ་རྩོད་པ་སྤང་བ་ལ། གསུམ་པ་རྩོད་པ་སྤང་བ་ལ། ཨ་ནི། རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་རྩ་བ། འདི་ལ་མ་ཁྱབ་ཁྱབ་བྱེད་དང་རྟགས་ལ་མཚུངས་པའི་རྩོད་པ་མེད་ཅེས་པ་སྟེ་ཟེར་བ་རེད། བསྒྲུབ་བྱ་ཡང་དག་གི་མཚན་ཉིད་བཤད་པ་འདི་ལ་ཁ་ཅིག་གིས་མ་ཁྱབ་པའི་སྐྱོན་འདུག་དེ་ནས་ཁ་ཅིག་གིས་ཁྱབ་ཆེས་པའི་སྐྱོན་འདུག་རྟགས་ལ་མཚུངས་པའི་རྩོད་པ་ཟེར་ན། བསྒྲུབ་བྱ་ལ་ཁས་བླངས་དགོས་ཀྱི་ཡོད་ན་རྟགས་ལ་ཡང་ཁས་བླངས་དགོས་པར་མཚུངས་སོ་ཞེས་པའི་རྩོད་པ་རྒྱག་གི་འདུག་སྟེ། འདི་རྩོད་པ་གི་རང་ལུགས་ཀྱི་བསྒྲུབ་བྱ་ཡང་དག་གི་མཚན་ཉིད་སྟེང་དུ་འཇུག་གི་མེད་ཟེར་ན་འཇུག་གི་མ་རེད་ཟེར་སྐྱོན་དེ་ཚོ། བྱས་ཙང་འདི་ལ་མ་ཁྱབ་ཁྱབ་བྱེད་དང་རྟགས་ལ་མཚུངས་པའི་རྩོད་པ་མེད་ཟེར་ན། དེ་ནི་འདི་ལ་མ་ཁྱབ་རྩོད་པ་མེད། འདི་ལ་ཁྱབ་བྱེད་རྩོད་པ་མེད། འདི་ལ་རྟགས་ལ་མཚུངས་པའི་རྩོད་པ་མེད་ཟེར་འགྲོ་ཡ་རེད། འདི་ལ་ཟེར་ཏེ་གོང་དུ་བཤད་ཟིན་པའི་ད་ཀུན་བཏུས་ནས་བཤད་པའི་ཟུར་ལྔ་ཡོད་མཁན་གྱི་བསྒྲུབ་བྱ་ཡང་དག་གི་མཚན་ཉིད་དང་། ཚན་པ་རེ་ཁོ་ནས་བཤད་པའི་ཟུར་གཅིག་ཡོད་པའི་ཕྱོགས་ཡང་དག་གི་མཚན་ཉིད་གཉིས་པོ་འདི་ལ་ཟེར་བ་རེད། ཨ་ནི་གཞན་གྱིས་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། ཁྱབ་ཆེས་པའི་སྐྱོན་འདུག་ཟེར་གྱི་འདུག་རྟགས་ལ་མཚུངས་པའི་རྩོད་པ་ཟེར་ན། ད་རྟགས་ལ་མཚུངས་པའི་རྩོད་པ་ཟེར་ན། དེ་ནི་བསྒྲུབ་བྱ་ལ་ཁས་བླངས་དགོས་ཀྱི་ཡོད་ན། རྟགས་ལ་ཡང་ཁས་བླངས་དགོས་ཀྱི་རེད་ཟེར་བ་རེད། དེ་ཁས་བླངས་དགོས་པར་མཚུངས་སོ་ཞེས་པའི་རྩོད་པ་བརྒྱབ་ན་ཡང་རང་ལུགས་བསྒྲུབ་བྱ་ཡང་དག་གི་མཚན་ཉིད་དེ་དུ་སྐྱོན་དེ་དུ་མེད་དེ་འཇུག་གི་མ་རེད་ཟེར་བ་རེད། རྩ་བ་བཤད་འདི་ལ་ད་འགྲེལ་བ་འདི་ལ་གསུམ་ལས་ཟེར། འདི་ལ་ཟེར་ཏེ་རང་ལུགས་ཨ་ནི་འདི་ག་སོ་རེད། འདི་ལ་གསུམ་ལས་ཏེ། རང་ལུགས་ཕྱོགས་ཡང་དག་གི་མཚན་ཉིད་བཤད་པ་འདི་ལ་གཞན་གྱིས་རྩོད་པ་གསུམ་བྱུང་བ་རེད། རྩོད་པ་གསུམ་དེ་ཡང་གསུམ་ཆར་ཕར་སྤང་གི་ཡོད་རེད། ད་འདི་ལ་གསུམ་ལས་ཟེར་ན་འདི་ལས་རང་ལུགས་ཕྱོགས་ཡང་དག་གི་མཚན་ཉིད་འདི་ལ། དེ་ནས་གཞན་གྱིས་རྩོད་པ་གསུམ་བྱུང་། རྩོད་པ་གསུམ་ཆར་ཕར་སྤངས་པ་རེད། དེ་འདྲའི་གསུམ་ཡོད་པ་ལས་ཟེར་བ་རེད་ད། དེ་ནས་འདི་ལ་གསུམ་ལས་ཟེར་ན་དེ་ནས་མ་ཁྱབ་པའི་རྩོད་པ་སྤང་བ། ཁྱབ་ཆེས་པའི་རྩོད་པ་སྤང་བ། རྟགས་ལ་མཚུངས་པའི་རྩོད་པ་སྤང་བ་དང་གསུམ་ཡོད་པ་ལས་ཟེར་བ་རེད། ད་འདི་ལ་གསུམ་ལས་ཏེ། འདི་ལ་གསུམ་ལས་ཏེ། ཨ་ནི་ད་འདི་ལ་གསུམ་ལས་ཟེར་ན། མཚན་ཉིད་གསུམ་པོ་འདི་ལ། མཚན་ཉིད་གཉིས་པོ་འདི་ལ་རྩོད་སྤོང་གསུམ་ཡོད་པ་ལས་ཟེར་བ་རེད། འདི་ལ་གསུམ་ལས་ཟེར་ན་མཚན་ཉིད་གཉིས་པོ་འདི་ལ་གཞན་གྱིས། མཚན་ཉིད་གསུམ་པོ་འདི་ལ་གཞན་གྱིས་རྩོད་པ་སྤོང་བ་གསུམ་ཡོད་པ་ལས་ཞེས་པ་དང་། འདི་ལ་གསུམ་ལས་ཟེར་ན་མཚན་ཉིད་གཉིས་པོ་འདི་ལ་གཞན་གྱིས་རྩོད་པ་སྤོང་བ་གསུམ་ཡོད་པ་ལས་ཟེར་བ་རེད། གསུམ་ཡོད་པ་ལས་དང་པོ་མ་ཁྱབ་པའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་བཤད་པ་ནི་ཟེར་བ་རེད། ཨ་ནི་དང་པོ་རྩོད་པ་འགོད་པ་རེད། ད་དེ་ནས་འདི་ལ་གསུམ་ལས་ཟེར་ན། མཚན་ཉིད་གཉིས་པོ་འདི་ལ་གཞན་གྱིས་རྩོད་པ་སྤོང་བ་ལ་གསུམ་ཡོད་རེད། གསུམ་ཡོད་པ་ལས་དང་པོ་མ་ཁྱབ་པའི་རྩོད་པ་སྤང་བ་ལ་རྩོད་པ་འགོད་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། གློ་བུར་བའི་རྗེས་དཔག་ལ་མ་ཁྱབ་སྟེ་ཁས་བླངས་པ་མེད་པའི་ཕྱིར་རོ་ཞེ་ན་སྟེ་ཟེར་བ་རེད། ད་གློ་བུར་བའི་རྗེས་དཔག་ལ་མ་ཁྱབ་སྟེ་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་ན་ག་རེ་ཟེར་བ་རེད་ད། མཚན་ཉིད་གཉིས་པོ་འདི་ལ་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། ད་ང་རང་ད་ཐལ་འགྱུར་བཏང་ན། དེ་ནས་ད་མཚན་ཉིད་གཉིས་པོ་ཆོས་ཅན་ཁ་གང་མ་ཁྱབ་སྟེ་ཟེར་ན་ཐལ་བ་ལ་བཞག་ཨ་ནི་གློ་བུར་བའི་རྗེས་དཔག་ལ་ཟེར་ན། གློ་བུར་བའི་རྗེས་དཔག་ལ་མ་ཁྱབ་སྟེ་ཟེར་ན་རྟགས་བྱས། ཨ་ནི་ཆོས་ཅན་དང་དེ་ནས་ཐལ་བ་ཁ་བཀང་། ཁ་བཀང་ཞེས་འགྲིག་རེད། དེ་ནི་རྟགས་གྲུབ་ལ་ཁས་བླངས་མེད་པའི་ཕྱིར་རོ་ཟེར་འགྲོ་གི་རེད། ཨ་ནི་ཁྱེད་རང་གིས་བཞག་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་གཉིས་པོ་འདི་ལ་ཆོས་ཅན། མ་ཁྱབ་པའི་སྐྱོན་ཡོད་པར་ཐལ། དེ་ནས་གློ་བུར་བའི་རྗེས་དཔག་ལ་སྟེ། གློ་བུར་བའི་རྗེས་དཔག་གི་བསྒྲུབ་བྱ་ལ་མ་ཁྱབ་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། གློ་བུར་བའི་རྗེས་དཔག་ཡིན་དུས་སྐབས་ལ་བསྒྲུབ་བྱ་ཁས་བླངས་ལོང་བསྒྲུབ་བྱ་ཁས་ལེན་ལོང་ཁོ་རང་མེད་པའི་ཕྱིར་ཟེར་བ་རེད་ཁོ་གིས། ད་འདི་ལ་གློ་བུར་བའི་རྗེས་དཔག་ལ་མ་ཁྱབ་སྟེ་ཟེར་ན་རྟགས་བྱས། དེ་ནས་ཁས་བླངས་མེད་པའི་ཕྱིར་རོ་ཟེར་ན་དེ་ནས་རྟགས་གྲུབ་བྱས། ད་ང་ཚོ་བསྡོམས་ན་དེ་ནི་ཆོས་ཅན་དང་ཐལ་བ་གང་ན་ཁྱེད་རང་གིས་བཞག་པའི་དེ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་གཉིས་པོ་ཆོས་ཅན་ཟེར་བ་རེད། ཁྱོད་ལ་མ་ཁྱབ་པའི་སྐྱོན་ཡོད་པར་ཐལ། གློ་བུར་བའི་རྗེས་དཔག་གིས་དེ་ནི་བསྒྲུབ་བྱ་ལ་མ་ཁྱབ་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ་ཁས་བླངས་མེད་པའི་ཕྱིར་རོ་སྟེ། ཨ་ནི། རྗེས་དཔག་ཁོ་རང་གློ་བུར་བ། རྗེས་དཔག་ཁོ་རང་གློ་བུར་དུ་བྱུང་བ་ཡིན་དུས། དེ་འདྲའི་བསྒྲུབ་བྱ་ལ་ཁས་བླངས་ལོང་ཁོ་རང་མེད་པའི་ཕྱིར་ཟེར་བ་རེད། ད་གློ་བུར་བའི་རྗེས་དཔག་ཟེར་རྒྱུ། ད་དུ་བའི་ཚུལ་གསུམ་ལ་གོམས་ཚར་དུས་ལ་ལ་དུ་བ་མཐོང་ཡོང་དུས་ག་ན་ལ་ལ་ལམ་སང་མེ། དུ་བ་གློ་བུར་དུ་མཐོང་དུས་ལམ་སང་ལ་ལ་མེ་ངེས་པར་རྟོགས་པའི་རྗེས་དཔག་ཚད་མ་སྐྱེ་དགོས་རེད། འདི་རྗེས་དཔག་ཚད་མ་སྐྱེ་དུས་ག་ན་དེ་ནི་དེ་ག་སོ་རེད། ལ་ལ་མེ་སྒྲུབ་འདོད་ཀྱི་དེ་ནི་བསྒྲུབ་བྱ་ཁས་བླངས་ལོང་ཁོ་རང་ཡོད་མ་རེད་ཟེར་དགོས་རེད། ཁོ་གློ་བུར་དུ་རེད། ད་ལྟ་ང་ཚོ་དེ་ནས་བསྒྲུབ་བྱར་ཁས་བླངས་པ། བསྒྲུབ་བྱར་ཁས་བླངས་པ་དེ་བསྒྲུབ་བྱའི་མཚན་ཉིད་ཟེར། བསྒྲུབ་བྱར་ཁས་བླང་དུ་རུང་བ་དེ་བསྒྲུབ་བྱའི་མཚན་ཉིད་ཟེར། ད་བསྒྲུབ་བྱ་ལ་ཁས་བླངས་དགོས་རེད། དངོས་ཀྱི་ཁས་བླངས་ཡིན་ན་ཤུགས་ཀྱི་ཁས་བླངས་དགོས་རེད་ཟེར་ཏེ་ཁོས་ཟེར་འགྲིག་གི་མི་འདུག་ཟེར་བ་རེད། བསྒྲུབ་བྱ་ཁ་ཤས་ལ་དེ་ནས་ཁས་བླངས་མེད་མཁན་དེ་འདྲ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་གློ་བུར་བའི་རྗེས་དཔག་གི་བསྒྲུབ་བྱ་ལ་ཁས་བླངས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཁོ་རྗེས་དཔག་ཁོ་རང་རྗེས་དཔག་གིས་གློ་བུར་དུ་བསྒྲུབ་བྱ་རྟོགས་པ་ཡིན་དུས། རྗེས་དཔག་གིས་གློ་བུར་དུ་གློ་བུར་བའི་རྗེས་དཔག་གིས་གློ་བུར་དུ་བསྒྲུབ་བྱ་རྟོགས་པ་ཡིན་དུས། ཨ་ནི་དེ་ནི་བསྒྲུབ་བྱ་ཁས་ལེན་ལོང་ཁོ་རང་ཡོད་མ་རེད་ཟེར་བ་རེད། ད་འདི་རེད་བ། བྱས་ཙང་གློ་བུར་བའི་རྗེས་དཔག་ལ་མ་ཁྱབ་སྟེ་ཁས་བླངས་མེད་པའི་ཕྱིར་རོ་ཟེར་ན། གློ་བུར་བའི་རྗེས་དཔག་ལ་མ་ཁྱབ་ཟེར་ན། རྟགས་ཁས་བླངས་མེད་པའི་ཕྱིར་རོ། རྟགས་གྲུབ་ཆོས་ཅན་དང་ཐལ་བ་ཁ་བཀང་ནས། ཨ་ནི་དང་པོ་ཆོས་ཅན་ཁ་བཀང་ནས་ཁྱེད་ཀྱིས་བཞག་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་གཉིས་པོ་ལ་ཆོས་ཅན། མ་ཁྱབ་པའི་སྐྱོན་ཡོད་པར་ཐལ། གློ་བུར་བའི་རྗེས་དཔག་ལ་མ་ཁྱབ་སྟེ་སྟེ། གློ་བུར་བའི་རྗེས་དཔག་གིས་བསྒྲུབ་བྱ་ལ་མ་ཁྱབ་པའི་ཕྱིར། རྟགས་གྲུབ་སྟེ་ཁས་བླངས་མེད་པའི་ཕྱིར་ཟེར་ན། རྗེས་དཔག་ཁོ་རང་གློ་བུར་དུ་བྱུང་བ་ཡིན། བསྒྲུབ་བྱ་ཁོ་རང་གློ་བུར་དུ་རྟོགས་པ་ཡིན་དུས་ཁས་ལེན་ལོང་ཁོ་རང་མེད་པའི་ཕྱིར་ཞེས་ཟེར་རྒྱུ་ན་ཟེར་བ་རེད། དེ་ནས་ད་ལན་ག་རེ་བཤད་པ་འདི་ལ། ད་རྩོད་པ་འདི་ལ་ལན། རྩོད་པ་འདི་ལ་ལན་བཤད་པ་ལ་གཞན་གྱི་ལན་བཤད་པ་དང་རང་གི་ལན་བཤད་པ་གཉིས་ཡོད་རེད་ཟེར། འདི་ལ་ད་རྩོད་པ་འདི་ལ་ལན་སྤྲད་དགོས་རེད། ལན་ནི་གཞན་གྱི་ལན་ཅིག་སྤྲད་ཀྱི་འདུག་ང་རང་ཚོ་ལན་ཅིག་སྤྲད་ཀྱི་ཡོད་ཟེར་དགོས་རེད། དང་པོ་གཞན་གྱི་ལན་རེད། གཞན་གྱི་ལན་དེ། འདི་ཁ་ཅིག་གློ་བུར་བའི་བསྒྲུབ་བྱ་དེ་བསྒྲུབ་བྱའི་མཚན་ཉིད་མ་ཡིན་པར་འདོད་ལ། འོན་ཀྱང་བསྒྲུབ་བྱའི་མཚན་ཉིད་རུང་བའི་ཚོགས་དོན་རྟོགས་པའི་བསྒྲུབ་བྱར་རྟོགས་པར་འདོད་དོ་སྟེ། ད་འདི་པ་སྡོམ་སྡོམ་རེད། ཁ་ཅིག་གློ་བུར་བའི་བསྒྲུབ་བྱ་དེ་མཚན་ཉིད་པ་མ་ཡིན་པར་འདོད་ལ། འོན་ཀྱང་བསྒྲུབ་བྱའི་མཚན་ཉིད་རུང་བའི་ཚོགས་དོན་རྟོགས་པའི་བསྒྲུབ་བྱར་རྟོགས་པར་བརྗོད་དོ་སྟེ་ཟེར་བ་རེད། ཁ་ཅིག་གིས་གློ་བུར་བའི་རྗེས་དཔག་གི་བསྒྲུབ་བྱ་དེ་བསྒྲུབ་བྱའི་མཚན་ཉིད་པ་མ་ཡིན་ཙང་ཁོ་ལ་མ་ཁྱབ་ན་ཡང་། ཨ་ནི་ང་ཚོས་བཤད་པའི་བསྒྲུབ་བྱའི་མཚན་ཉིད་གཉིས་པོ་དེ་མཚན་ཉིད་སྐྱོན་ཅན་དུ་ཆགས་ཀྱི་མ་རེད་ཞེས་ལབ་ཀྱི་འདུག་ཟེར་བ་རེད། ད་འདི་ལ་ཁ་ཅིག་གློ་བུར་བའི་བསྒྲུབ་བྱ་དེ་མཚན་ཉིད་པ་མ་ཡིན་པར་འདོད་ལ། འོན་ཀྱང་བསྒྲུབ་བྱའི་མཚན་གཞིར་རུང་བའི་ཚོགས་དོན་ལ་རྟོགས་པའི་བསྒྲུབ་བྱར་རྟོགས་པར་འདོད་དོ་སྟེ། དེ་ནས་ཁ་ཅིག་གིས་ལན་དུ་སྤྲད་པ་རེད། གློ་བུར་བའི་རྗེས་དཔག་གི་བསྒྲུབ་བྱ་དེ་བསྒྲུབ་བྱ་མཚན་ཉིད་པ་མ་རེད། ཁོ་བསྒྲུབ་བྱ་མཚན་ཉིད་པ་མ་ཡིན་ཙང་། ཨ་ནི་ཁོ་ལ་མ་ཁྱབ་ན་ཡང་། བསྒྲུབ་བྱ་ཡང་དག་གི་མཚན་ཉིད་གཉིས་པོ་དེ་མཚན་ཉིད་སྐྱོན་ཅན་དུ་གྱུར་གྱི་མ་རེད་ཟེར་བ་རེད། དཔེར་ན་ག་སོ་རེད། དེ་ནི་རྣོ་ཀོ་ཤེལ་དེ་རྡོ་ལ་མེད་ན་ཡང་། རྣོ་ཀོ་ཤེལ་དེ་རྡོ་ལ་མེད་ན། རྣོ་ཀོ་ཤེལ་དེ་མཚན་ཉིད་སྐྱོན་ཅན་ཆགས་ཀྱི་མ་རེད། ཀ་རྡོ་དེ་བ་ལང་བཏགས་པ་བ་རེད་བ། ད་རྡོ་དེ་བ་ལང་བཏགས་པ་བ་ཡིན་དུས་དཔེར་ན་ཡང་ན་དེ་མི་དེ་དེ་འདྲ་བོ་ཅིག་ལ་ག་སོ་རེད། མིའི་གི་ཐོ་ཡོར་འདྲ་བོ་ཅིག་ལ། ད་མིའི་གི་ཐོ་ཡོར་འདྲ་བོ་ཅིག་ལ་ཨ་ནི་མིའི་མཚན་ཉིད་མ་ཞུགས་ན་ཡང་། ཨ་ནི་མིའི་མཚན་ཉིད་དེ་དེ་ཁོ་མཚན་ཉིད་སྐྱོན་ཅན་ཆགས་ཀྱི་མ་རེད། ག་རེ་ཟེར་ན་མིའི་ཐོ་ཡོར་དེ་མི་རྟག་པ་བ་རེད་ཟེར་གོ་རེད། ཨོ་དེ་འདྲ་བོ་རེད། ཁོ་གིས་ཟེར་གོ་རེད། གློ་བུར་བའི་རྗེས་དཔག་གི་བསྒྲུབ་བྱ་དེ་བསྒྲུབ་བྱ་མཚན་ཉིད་པ་མ་རེད། བསྒྲུབ་བྱ་རྟག་པ་བ་རེད། ཨ་ནི་ཁོ་ལ་མཚན་ཉིད་མ་ཞུགས་པ་ཡིན་ན་ཡང་བསྒྲུབ་བྱ་ཡང་དག་གི་མཚན་ཉིད་གཉིས་པོ་དེ་མཚན་ཉིད་སྐྱོན་ཅན་ཆགས་ཀྱི་མ་རེད་ཟེར་གོ་རེད། ཨ་ནི་འདི་འདྲ་ཅིག་ལན་སྤྲད་ཀྱི་འདུག་ཟེར་བ་རེད། ད་ང་རང་ཚོ་ལན་ག་རེ་སྤྲད་དགོས་རེད། ཡང་དེའི་ཚེ་དངོས་སུ་ཁས་བླངས་མ་ཀྱང་། སྒྲུབ་བྱེད་གློ་བུར་བ་ཡིན་པས་བསྒྲུབ་བྱ་ཡང་གློ་བུར་དུ་འདོད་པ་ཡིན་ཏེ། དུ་བ་གློ་བུར་དུ་མཐོང་བས་བསྒྲུབ་བྱ་མེ་ཁས་ལེན་པ་བཞིན་ནོ་སྟེ། ད་སྡོམ་ནས་སྡོམ་ནས་སྡོམ་ནས་འགྲོ་ཡ་རེད་ད། ཡང་དེའི་ཚེ་ད་ང་རང་ཚོ་ལན་རེད། ཡང་དེའི་ཚེ་དངོས་སུ་ཁས་བླངས་པ་མེད་ཀྱང་སྒྲུབ་བྱེད་གློ་བུར་བ་ཡིན་པས་བསྒྲུབ་བྱ་ཡང་གློ་བུར་དུ་འདོད་པ་ཡིན་ཏེ། དུ་བ་གློ་བུར་བ་མཐོང་བས་བསྒྲུབ་བྱ་མེ་ཁས་ལེན་པ་བཞིན་ནོ་སྟེ། དེ་ང་རང་ཚོ་ལ་ད་དེའི་སྐབས་སུ་དཔེར་ན་གློ་བུར་བའི་རྗེས་དཔག་གི་བསྒྲུབ་བྱ་རྟོགས་པ། ད་དེའི་ཚེ་ད་གློ་བུར་བའི་རྗེས་དཔག་གི་བསྒྲུབ་བྱ་རྟོགས་པ་དུས་དེའི་ཚེ་ཟེར་བ་རེད། དངོས་སུ་ཁས་བླངས་ཡོད་མ་རེད་དེ། ཡིན་ན་ཡང་སྒྲུབ་བྱེད་གློ་བུར་ཡིན་དུས་སྒྲུབ་ཆོས་ཀྱང་གློ་བུར་རེད། གློ་བུར་ཡིན་དུས་ཤུགས་ལ་ཁས་བླངས་པ་ཡིན་ཟེར་བ་རེད། ད་དེ་དུས་སྐབས་ལ་དེ་ནས་སྒྲུབ་བྱེད་གློ་བུར་དུ་མཐོང་བ་རེད། བསྒྲུབ་བྱ་གློ་བུར་དུ་རྟོགས་པ་རེད། དེ་འདྲ་ཡིན་དུས་སྐབས་དངོས་སུ་ཁས་བླངས་མཁན་མེད་རེད་དེ། ཤུགས་ལ་ཁས་བླངས་པ་རེད་ཟེར་བ། ད་འདི་ཚང་མ་བསྡོམས་ནས་དེའི་ཚེ་དངོས་སུ་ཁས་བླངས་པ་མེད་ཀྱང་སྒྲུབ་བྱེད་གློ་བུར་བ་ཡིན་པས་བསྒྲུབ་བྱ་གློ་བུར་དུ་འདོད་པ་ཉིད་ཡིན་ཏེ། དུ་བ་གློ་བུར་དུ་མཐོང་བས་བསྒྲུབ་བྱ་མེ་ཁས་ལེན་པ་བཞིན་ནོ་སྟེ། ད་དེའི་སྐབས་སུ་དེ་ནས་དངོས་སུ་ཁས་བླངས་ཡོད་མ་རེད་དེ། ཤུགས་ཀྱིས་ཁས་བླངས་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། སྒྲུབ་བྱེད་གློ་བུར་དུ་མཐོང་བ་རེད། བསྒྲུབ་བྱ་ཡང་གློ་བུར་དུ་རྟོགས་པ་རེད་ཟེར། སྒྲུབ་བྱེད་གློ་བུར་དུ་མཐོང་། བསྒྲུབ་བྱ་གློ་བུར་དུ་རྟོགས་པ་ཡིན་དུས་དངོས་སུ་ཁས་བླངས་མེད་ན་ཡང་དོན་ལ་ཤུགས་ཀྱིས་ཁས་བླངས་ཡོད་པ་ཡིན་དུས་སྐྱོན་གྱིས་ཁྱབ་ཅེས་མ་ཁྱབ་པའི་སྐྱོན་མེད་ཟེར་བ་རེད། ད་གཉིས་པ་དེ་རེད་བ། ཁྱབ་ཆེས་པའི་རྩོད་པ་སྤང་བ། གཉིས་པ་ཁྱབ་ཆེས་པའི་རྩོད་པ་སྤང་བ་ལ་ཡང་། དེ་ནས་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ནི་ཟེར་བ་རེད། ད་འདི་ཚང་མ་སྡོམ་འགྲོ་ཡ་རེད། འདི་སྡོམ་ནས། སྐབས་སུ་མ་བབ་པའི་དམ་བཅས་པ་ལ་ཁྱབ་ཅེས། དཔེར་ན་སྒྲ་རྟག་གམ་མི་རྟག་དྲིས་པ་ན་ཐ་དད་པ་དབང་པོས་གཟུང་བར་བྱ་བའི་སྒྲ་ཉིད་ཀྱི་སྤྱི་དང་དོན་གཅིག་ལ་འདུ་བ་ཅན་གྱི་མི་རྟག་པ་དང་ལྡན་ནོ་ཞེས་པ་ལ་མི་ལྡན་ཞེས་དམ་བཅའ་བ་ལ་སོགས་བསྒྲུབ་བྱ་དག་ལ་འདོད་ན་ཚར་གཅད་པའི་གནས་མ་ཡིན་ཞེ་ན་བར་དུ་སྡོམ་ནས་རེད། དེ་ད་ལྟ་སྙིང་དོན་དེ་ད་ག་རང་རེད། ང་ཚོ་ལབ་པས་དེ་སྡོམ་ན་དེ་རང་རེད། ད་སྡོམ་ན་ག་ལབ་ཀྱི་ཡོད་རེད་ཟེར་དུས། སྐབས་སུ་མ་བབ་པའི་བསྒྲུབ་བྱ་ལ་ཁྱེད་རང་གིས་བཞག་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་དེ་ཁྱབ་ཆེས་པའི་སྐྱོན་ཡོང་གི་འདུག་ཟེར་བ་རེད། ད་འདི་གི་ཆ་ཚང་བསྡོམས་ནས་སྐབས་སུ་མ་བབ་པར་དམ་བཅས་པ་ལ་ཁྱབ་ཆེས་ཏེ། དཔེར་ན་སྒྲ་རྟག་གམ་མི་རྟག་དྲིས་པ་ན་ཐ་དད་པ་དབང་པོས་གཟུང་བར་བྱའི་སྒྲ་ཉིད་ཀྱི་སྤྱི་དང་དོན་གཅིག་ལ་འདུ་བ་ཅན་གྱི་མི་རྟག་པ་སྒྲ་དང་ཞེས་པའམ་ལ་མི་ལྡན་ནོ་ཞེས་དམ་བཅའ་བ་ལ་བསྒྲུབ་བྱ་དག་ལ་དེ་འདོད་ན་ཚར་གཅད་མ་ཡིན་པར། དེ་ཚར་གཅད་མ་ཡིན་པར་འགྱུར་ཞེ་ན་སྟེ་ཟེར་བ་རེད། ཁོས་ཟེར་བ་རེད། འདི་བསྡོམས་ནས་སྐབས་སུ་མ་བབ་པའི་བསྒྲུབ་བྱ་ལ་ཁྱེད་རང་གིས་བཞག་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་དེ་ཁྱབ་ཆེས་པའི་སྐྱོན་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན། དཔེར་ན་སྒྲ་རྟག་གམ་མི་རྟག་དྲིས་པ་ན་ལ་མི་ལྡན་ནོ་ཞེས་དམ་བཅས་པ་ན་དེ་འདྲའི་དམ་བཅའ་དེའང་ཁྱེད་རང་ལྟར་ན་བསྒྲུབ་བྱར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། ད་ཁོས་གི་ཁྱེད་རང་གིས་བཞག་པའི་དེ་ཁོས་ཟེར་གི་བ་རེད། ཁྱེད་རང་གིས་བཞག་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་དེ་སྐབས་སུ་མ་བབ་པའི་བསྒྲུབ་བྱའི་སྟེང་དུ་ཁྱབ་ཆེས་པའི་སྐྱོན་འདུག་ཟེར་བ་རེད། ད་དེ་རེད་བ། ཁྱེད་རང་གིས་བཞག་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་དེ་སྐབས་སུ་མ་བབ་པའི་བསྒྲུབ་བྱའི་སྟེང་དུ་ཁྱབ་ཆེས་པའི་སྐྱོན་འདུག་ཟེར་བ་རེད། དཔེར་ན། སྒྲ་རྟག་གམ་མི་རྟག་དྲིས་པའི་གནས་སྐབས་སུ་ལ་མི་ལྡན་ནོ་ཞེས་ལ་མེ་དང་ལྡན་ནོ་ཞེས་དམ་བཅས་ན། དེ་འདྲའི་དེ་ཡང་དམ་བཅའ་དེའང་བསྒྲུབ་བྱར་ཐལ་བའི་སྐྱོན། ཁྱེད་རང་ལྟར་ན་བསྒྲུབ་བྱར་ཐལ་བའི་སྐྱོན་འདུག་ཟེར་བ་རེད། ཨ་ནི་དེ་བསྒྲུབ་བྱར་ཐལ་བར་འདོད་ཟེར་བ་ཡིན་ན་དེ་ནི་ད་ལྟ་དེ། སྒྲ་རྟག་གམ་མི་རྟག་ཞེས་དྲིས་པའི་སྐབས་སུ་ལ་མི་ལྡན་ནོ་ཞེས་དམ་བཅའ་བཞག་པ་ཡིན་ན་དེ་འདྲའི་དེ་ཚར་གཅད་ཀྱི་གནས་མ་ཡིན་པ་ཆགས་འགྲོ་འདུག་ཞེས་ཟེར་བཅུག་ན་ཟེར་བ་རེད། ག་རེ་ཟེར་ན། ད་ལན་ལ་ལན་མ་ཡིན་པ་སྤྲད་པ་རེད་བ། ད་བསྒྲུབ་བྱ་ཆགས་ན་དེ་བསྒྲུབ་བྱ་ཆགས་ན་དེ་ནི་ག་རེ་ཟེར་བསྒྲུབ་བྱ་ཡིན་པར་འདོད་སོང་ན་དེ་ནི་ཚར་གཅད་གནས་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་ན་འདི་ད་འདི་སྙིང་དོན་འདི་མང་པོ་ལབ་དགོས་མ་འདི་མང་སྙིང་དོན་འདི་བསྡུས་པར་སྙིང་དོན་དེ་ཨ་ནི། ཁྱེད་རང་གིས་བཞག་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་དེ་ལ། དེ་ནས་ཁྱབ་ཆེས་པའི་སྐྱོན་འདུག་ཟེར་བ་རེད། ག་འདྲ་ཅིག་ཁྱབ་ཆེས་པའི་སྐྱོན་འདུག་ཟེར་ན། དེ་ནི་བསྒྲུབ་བྱ་མ་ཡིན་པའི་སྟེང་དུ་ཁྱེད་རང་གི་མཚན་ཉིད་དེ་ཞུགས་བཞག་ཟེར་བ་རེད། དེ་ག་འདྲ་ཅིག་ཞུགས་འདུག་ཟེར་ན། སྒྲ་རྟག་གམ་མི་རྟག་དྲིས་པ་ན་ལ་མེ་དང་ལྡན། སྒྲ་རྟག་གམ་མི་རྟག་དྲིས་པའི་སྐབས་སུ་ལ་མེ་དང་ལྡན་ནོ་ཞེས་དམ་བཅས་པ་དེ་ལ་ཡང་ཁྱེད་རང་གིས་བཞག་པའི་མཚན་ཉིད་དེ་ཞུགས་འགྲོ་གི་འདུག་ཟེར་བ་རེད། དེར་ཞུགས་འགྲོ། དེ་ལྟར་དེ་དམ་བཅའ་ཡིན་པར་དེ་བསྒྲུབ་བྱ་ཡིན་པར་ཁས་ལེན་བྱས་པ་ཡིན་ན། དེ་འདྲའི་དེ་ཁས་བླངས་དེ་ཚར་གཅད་ཀྱི་གནས་མ་ཡིན་པ་ཆགས་འགྲོ་གི་རེད་ཞེས་ཟེར་བཅུག་ན་ཟེར་བ་རེད། ད་ཡང་བསྐྱར་འདི་ཞུས་ན་སྙིང་དོན་འདྲ་པོ་དེ་ཨ་ནི་འདི་ཟེར་བ་རེད། ཁོ་གིས་ཟེར་དུས་ཁྱེད་རང་གིས་བཞག་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ལ་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། ཁྱབ་ཆེས་པའི་སྐྱོན་འདུག་ཟེར་བ་རེད། ག་འདྲ་ཅིག་ཁྱབ་ཆེས་པའི་སྐྱོན་འདུག་ཟེར་ན། ཨ་ནི། ད་སྐབས་སུ་མ་བབ་པའི་བསྒྲུབ་བྱའི་སྟེང་དུ་ཁྱེད་རང་གི་མཚན་ཉིད་དེ་ཞུགས་འགྲོ་གི་འདུག་ཟེར་བ་རེད། འོ་ན། སྐབས་སུ་མ་བབ་པའི་བསྒྲུབ་བྱའི་དེ་མཚན་ཉིད་ག་འདྲ་ཞུགས་འདུག་ཟེར་ན། སྒྲ་རྟག་གམ་མི་རྟག་ཟེར་སྐད་ཆ་དྲིས་པའི་གནས་སྐབས་སུ་ལ་མེ་དང་ལྡན་ནོ། ལ་མེ་དང་ལྡན་ནོ་ཞེས་དམ་བཅས་པ་དེའང་། ཨ་ནི་དམ་བཅས་པ་ལ་མེ་དང་ལྡན་ནོ་ཞེས་ཁས་བླངས་པ། ལ་མེ་དང་ལྡན་ནོ་ཞེས་ཨ་ནི་ཁས་བླངས་པ་དེའང་ཨ་ནི་བསྒྲུབ་བྱ་ཡིན་པར་ཆགས་འགྲོ་གི་འདུག་ཟེར་བ་རེད། ད་ཆགས་པར་འདོད་ཟེར་བ་ཡིན་ན་དེ་ནི་སྐབས་སུ་དེ་ལ་དེ་འདྲ་དེ་ཆགས་པར་འདོད་ཟེར་ན། སྒྲ་རྟག་གམ་མི་རྟག་ཞེས་དྲིས་པ་ན་ལ་མེ་དང་ལྡན་ནོ་ཞེས་དམ་བཅས་པ་དེ་ཨ་ནི་ཚར་གཅད་ཀྱི་གནས་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་བཅུག་ན་ཟེར་བ་རེད། དེ་ནི་ང་རང་ཚོ་དེ་ལ་ལན་སྤྲད་པ་རེད། ད་ལན་སྤྲད་པ་རེད། ལན་སྤྲད་དུས། བསྒྲུབ་བྱར་ཁས་བླངས་ན་བསྒྲུབ་བྱར་ཡོད་མེད་ཆ་གཞན་གྱི་སྒོ་ནས་ཚར་གཅད་མི་འགལ་ལོ་སྟེ་ཟེར་འདི་ལན་རེད། བསྒྲུབ་བྱར་ཁས་བླངས་ན་བསྒྲུབ་བྱར་ཡིན་མོད་ཀྱི་ཆ་གཞན་གྱི་སྒོ་ནས་ཚར་གཅད་དུ་འགྱུར་བ་མི་འགལ་ལོ་སྟེ། ཨ་ནི་བསྒྲུབ་བྱར་ཁས་བླངས་ཡོད་ན་བསྒྲུབ་བྱ་རེད་ཟེར། ཡིན་ན་ཡང་། ཚར་གཅད་ཡིན་མིན། ཆ་གཞན་གྱི་སྒོ་ནས་ཚར་གཅད་ཀྱི་གནས་སུ་གྱུར་པ་རེད་ཟེར་གོ། བསྒྲུབ་བྱ་རེད་དེ་ཚར་གཅད་གནས་ཡང་རེད་ཟེར་བ་མདོར་ན་དེ་རེད། བསྒྲུབ་བྱར་ཁས་བླངས་ན་བསྒྲུབ་བྱ་ཡོད་མེད་ཀྱི་ཆ་གཞན་གྱི་སྒོ་ནས་ཚར་གཅད་ཀྱི་འགྱུར་བ་མི་འགལ་ལོ་ཟེར་ན། ཨ་ནི་བསྒྲུབ་བྱར་ཁས་བླངས་ན་བསྒྲུབ་བྱ་ཡང་རེད། ཡིན་དེ་དག་བསྒྲུབ་བྱ་ཡང་རེད་ལ། ཨ་ནི་ཁོ་ག་རེ་ཟེར་ན། ལན་ལ་ལན་མ་ཡིན་པ་བརྗོད་པ་ཡིན་དུས་ཆ་གཞན་གྱི་སྒོ་ནས་ཚར་གཅད་ཀྱི་གནས་ཡང་རེད་ཟེར་བ་དེ་སྐྱོན་གྱི་མ་རེད། གཉིས་ཀ་རེད་ཟེར་བ་ད། བསྒྲུབ་བྱ་ཡང་རེད་ལ་ཚར་གཅད་ཀྱི་གནས་ཡང་རེད་ཁས་ལེན་པ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་ཁྱབ་ཆེ་བའི་སྐྱོན་མེད་ཟེར་བ་ད་དེ་རེད། གསུམ་པ། གསུམ་པ་རྟགས་ལ་མཚུངས་པ་སྤང་བ་ནི་ཟེར། གསུམ་པ། གསུམ་པ་རྟགས་ལ་མཚུངས་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། བསྒྲུབ་བྱ་ལ། བསྒྲུབ་བྱ་ལ་ཁས་བླངས་དགོས་པར་ཐལ། རྟགས་ལ་ཡང་ཁས་བླངས་པ་ཅི་སྟེ་མི་དགོས་ཞེ་ན་སྟེ་ཟེར་ཁོས་རྩོད་པ་རེད། ཨ་ནི་བསྒྲུབ་བྱ་ལ་ཁས་བླངས་དགོས་ཀྱི་ཡོད་ན་རྟགས་ལ་ཡང་ཁས་བླངས་དགོས་ཀྱི་འདུག་ཟེར་བྱུང་ན་ཟེར་བ་རེད། ད་འདི་རེད། བསྒྲུབ་བྱ་ལ་ཁས་བླངས་དགོས་པར་ཐལ། རྟགས་ལ་ཡང་ཁས་བླངས་ཅི་སྟེ་མི་དགོས་ཞེ་ན་སྟེ། ཨ་ནི་བསྒྲུབ་བྱ་ལ་ཁས་བླངས་དགོས་ཀྱི་ཡོད་ན་རྟགས་ལ་ཡང་ཁས་བླངས་དགོས་པར་རྒྱུ་མཚན་མཚུངས་སོ་ཟེར་བྱུང་ན་ཟེར་བ་རེད། དེ་ནི་ལན་འདི་རེད། མི་མཚུངས་ཟེར། རྟགས་དང་བསྒྲུབ་བྱ་རྩ་ནས་འདྲ་གི་མ་རེད་ཟེར་བ་རེད། ག་ནས་ཟེར་ན། མི་འདྲ་བའི་རྒྱུ་མཚན་དེ་རེད། ཚུལ་གསུམ་གྲུབ་ན་ཁས་མ་བླངས་ཀྱང་རྟགས་སུ་འགྱུར་ལ་སྟེ། ཚུལ་གསུམ་ཡོད་ན། རྟགས་ཡིན་པར་ཁས་མ་བླངས་ན་ཡང་རྟགས་རང་རེད་ཟེར་བ་རེད། ཚུལ་གསུམ་གྲུབ་ན་ཁས་མ་བླངས་ཀྱང་རྟགས་སུ་འགྱུར་ལ་ཟེར་ན། ཚུལ་གསུམ་ཡོད་ན། རྟགས་ཡིན་པར་ཁས་མ་བླངས་ན་ཡང་ཁོ་རྟགས་རེད་ཟེར་བ་རེད། མ་གྲུབ་ན་ཁས་བླངས་ཀྱང་མི་འགྱུར་ཞིང་སྟེ། ཚུལ་གསུམ་མེད་ན་རྟགས་ཡིན་པར་ཁས་བླངས་ན་ཡང་རྟགས་ཆགས་ཀྱི་མ་རེད་ཟེར་བ་རེད། དེ་རེད། གཅིག་རྟགས་ལ་དེ་འདྲ་རེད་ཟེར་བ་རེད། ད་བསྒྲུབ་བྱ་ག་འདྲ་རེད་ཟེར་ན། བསྒྲུབ་བྱ་ལ་དངོས་སམ་སྐབས་ཀྱིས་ཁས་བླངས་ནས། རྟགས་ཀྱིས་སྒྲུབ་པའི་ཕྱིར་རོ་སྟེ། རྟགས་ཀྱིས་སྒྲུབ་པའི་ཕྱིར་རོ་སྟེ། དེ་ནས་བསྒྲུབ་བྱ་ཟེར་མཁན་དེ། བསྒྲུབ་བྱ་འདི་དེ་ནས་ག་འདྲ་རེད་ཟེར་ན། བསྒྲུབ་བྱ་ལ། དེ་ནས་དངོས་སུ་ཁས་བླངས་པའམ་ཤུགས་ཀྱིས་ཁས་བླངས་པའི་བསྒྲུབ་བྱ་ཟེར་མཁན་དེ་དངོས་སུའམ་ཤུགས་ཀྱིས་ཁས་བླངས་ནས་ཨ་ནི་རྟགས་ཀྱིས་སྒྲུབ་དགོས་ཀྱི་ཡོད་རེད་ཟེར། དེ་སྒྲུབ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཁས་ལེན་གྱི་དགོས་ཀྱི་ཡོད་རེད། དང་པོར་ཁས་བླངས་དེ་ནས་སྒྲུབ་དགོས་ཀྱི་ཡོད་རེད་ཟེར། བསྒྲུབ་བྱ་ཟེར་མཁན་དེ་དང་པོར་ཁས་བླངས་དེ་ནས་སྒྲུབ་དགོས་ཀྱི་ཡོད་རེད། རྟགས་འདྲ་གི་མ་རེད། རྟགས་ཁོ་རང་ཚུལ་གསུམ་ཚང་མ་ཚང་རེད། ཚུལ་གསུམ་ཡོད་ན། ཚུལ་གསུམ་ཡོད་ན་ཁས་མ་བླངས་ཡང་རྟགས་རེད། ཚུལ་གསུམ་མེད་ན་ནི་ཁས་བླངས་ཀྱང་རྟགས་ཆགས་ཀྱི་མ་རེད་ཟེར་བ་རེད། བསྒྲུབ་བྱ་དེ་འདྲས་མ་རེད། དང་པོར་ཁས་བླངས་དེ་ནས་རྟགས་ཀྱིས་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། དང་པོར་ཁས་བླངས་སྟངས་དེ་དངོས་སུ་ཁས་བླངས་པ་ཡིན་ན་ནི་ཤུགས་ཀྱིས་ཁས་བླངས་པ་ཡིན་ན་དེ་ནི་གཞི་ནས་རྟགས་ཀྱིས་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ཁོས་འདི་ལབ་ར། དེ་ནས་བསྒྲུབ་བྱ་ལ་རྟགས་དགོས་པར་ཐལ། རྟགས་ལ་ཡང་ཁས་བླངས་པ་ཅི་སྟེ་མི་དགོས་ཞེ་ན་ཟེར་དུས། བསྒྲུབ་བྱ་ལ་ཁས་ལེན་དགོས་པ་ལྟར་དུ་རྟགས་ལ་ཡང་ཁས་བླངས་དགོས་པར་མཚུངས་སོ་ཟེར་བྱུང་ན་མི་མཚུངས་ཟེར་ན། རྟགས་དང་བསྒྲུབ་བྱ་འདྲ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཚུལ་གསུམ་གྲུབ་ན་ཁས་མ་བླངས་ཀྱང་རྟགས་སུ་འགྱུར་ལ་སྟེ། ཚུལ་གསུམ་ཡོད་ན་རྟགས་ཡིན་པར་ཁས་མ་བླངས་ན་ཡང་ཁོ་རྟགས་རེད་ཟེར་བ་རེད། མ་གྲུབ་ན་ཁས་བླངས་ཀྱང་མི་འགྱུར་ཞིང་ཟེར་ན། ཚུལ་གསུམ་མེད་ན་ཁོ་རྟགས་ཡིན་པར་ཁས་བླངས་ཡང་རྟགས་ཡིན་པར་ཆགས་ཀྱི་མ་རེད་ཟེར་བ་རེད། ཁོ་རྟགས་ལ་དེ་འདྲ་རེད་ཟེར་བ་རེད། ད་བསྒྲུབ་བྱ་འདྲ་གི་མ་རེད་ཟེར། བསྒྲུབ་བྱ་ལ་དངོས་སམ་སྐབས་ཀྱིས་ཁས་བླངས་ནས་རྟགས་ཀྱིས་སྒྲུབ་པའི་ཕྱིར་རོ་སྟེ། བསྒྲུབ་བྱ་ཟེར་མཁན་དེ་དང་པོར་ཁས་བླངས་དགོས་རེད། ཁས་བླངས་སྟངས་དེ་དངོས་སུ་ཁས་བླངས་ན་ཡང་འགྲིག་གི་ཡོད་རེད། དེ་ཤུགས་ལ་ཁས་བླངས་ན་ཡང་འགྲིག་གི་རེད། དེ་ནི་གཞི་ནས་རྟགས་ཀྱིས་སྒྲུབ་དགོས་ཀྱི་ཡོད་རེད། དེ་ནི་འདྲ་གི་མ་རེད། བྱས་ཙང་ཁས་ལེན་དགོས་དང་མི་དགོས་པའི་སྐད་ཆ་ཡོད་རེད་ཟེར་བ་རེད། འོ་ན་བསྒྲུབ་བྱ་འདི་རྒོལ་ཕྱི་རྒོལ་གང་ལ་ལྟོས་ནས་འཇོག་ཞེ་ན་སྟེ། ད་འོ་ན་བསྒྲུབ་བྱ་དེ་སྔ་རྒོལ་ལ་ལྟོས་ནས་བཞག་པ་རེད་དང་ཕྱི་རྒོལ་ལ་ལྟོས་ནས་བཞག་པ་རེད་ཟེར་ན། གཉིས་ཀ་ལ་ལྟོས་ཟེར། ད་སྔ་རྒོལ་ལ་བརྟེན་ནས་བསྒྲུབ་བྱ་བཟུང་གི་ཡོད་རེད། ཕྱི་རྒོལ་ལ་བརྟེན་ནས་བསྒྲུབ་བྱ་བཟུང་། གཉིས་ཀ་ལ་ལྟོས་ནས་བཞག་པ་རེད་ཟེར་བ་རེད། ག་རེ་ཟེར་ན། སྐབས་སུ་བབ་པའི་བསྒྲུབ་བྱར་འོས་པར་ཕྱིར་ཕྱི་རྒོལ་གྱི་སྣང་བ་ལྟོས་ལ་དེ་ལས་གཞན་དུ་ན་ཚར་གཅད་མ་ཡིན་པར་འགྱུར་རོ་སྟེ། འགྱུར་རོ་སྟེ། སྐབས་སུ་བབ་པའི་བསྒྲུབ་བྱར་ཁས་བླངས་སུ་རུང་བ་ཞིག་ལ་ཕྱི་རྒོལ་གྱིས་ནི་ཁས་བླངས་དགོས་ཀྱི་ཡོད་རེད། དེ་ནི་སྐབས་སུ་བབ་པའི་བསྒྲུབ་བྱར་ཁས་བླངས་སུ་རུང་བ་ཞིག་ཕྱི་རྒོལ་གྱིས་ཁས་བླངས་པ་དེ་འདྲ་མ་བྱས་ན་ཕྱི་རྒོལ་ཁོ་རང་ཚར་གཅད་གནས་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་བར་དུ་བཤད་པ་རེད། ད་མདོར་ན་འདི་བར་དུ་བསྒྲུབ་བྱ་གི་མཚན་ཉིད་བཤད་པ་རེད། ད་སྙིང་དོན་བསྡུས་བསྡུས་བྱས་པས་ན། ཨ་ནི་བསྒྲུབ་བྱ་མཚན་ཉིད་ད་ང་ཚོ་ག་འདྲ་བཤད་གི། བསྒྲུབ་བྱ་ཟེར་ག་འདྲ་བཤད་གི་ཡིན་ཟེར་དུས་ག་ན། དེ་ནི་ད་དེ་རེད། ག་སོ་རེད། ཚད་མ་ཀུན་བཏུས་ལྟར་བྱས་པ་ཡིན་ན། ངོ་བོ་སོགས་ཁྱད་ཆོས་ལྔ་ཡོད་མཁན་རྟགས་ཀྱིས་བསྟན་པར་བྱ་བ་དེ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར་དགོས་རེད། ངོ་བོ་སོགས་ཁྱད་ཆོས་ལྔ་ཡོད་མཁན་རྟགས་ཀྱིས་བསྟན་པར་བྱ་བ་དེ་ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར་དགོས་རེད། ཚད་མ་རིགས་སྒོ་ལྟར་བྱས་པ་ཡིན་ན་ནི། དེ་ནི་བསྒྲུབ་བྱར་ཁས་བླངས་སུ་རུང་བ་དེ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་ལ་རང་དོན་གྱི་བསྒྲུབ་བྱ་དང་གཞན་དོན་གྱི་སྐབས་ཀྱི་བསྒྲུབ་བྱ་གཉིས་ཡོད་རེད། རང་དོན་གྱི་སྐབས་ཀྱི་བསྒྲུབ་བྱ་ག་རེ་རེད་ཟེར་ན། སྔ་རྒོལ་གྱིས་ཕྱི་རྒོལ་གྱི་ངོར་བསྒྲུབ་བྱར་ཁས་བླངས་པ། ཁས་མ་བླངས་པ་ཡིན་མཁན། ད་འདི་སྐོར། རང་དོན་སྐབས་ཀྱི་བསྒྲུབ་བྱ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད། ད་རང་དོན་རྗེས་དཔག་སྐབས་ཀྱི་བསྒྲུབ་བྱ་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། སྔ་རྒོལ་གྱིས་ཕྱིར་རྒོལ་གྱི་ངོར་བསྒྲུབ་བྱར་ཁས་མ་བླངས་པ་ཡིན་མཁན་ལ་དེ་ནས་ངོ་བོ་སོགས་ཁྱད་ཆོས་ལྔ་ཚང་ཞིང་རྟགས་ཀྱིས་བསྟན་པར་བྱ་བ་དེ་རང་དོན་རྗེས་དཔག་སྐབས་ཀྱི་བསྒྲུབ་བྱ་ཡིན་ཟེར་བ་རེད། ད་འདི་ལ་རང་དོན་རྗེས་དཔག་སྐབས་ཀྱི་བསྒྲུབ་བྱ་དེ་ལ་ཟུར་གསུམ་ཡོད་རེད། དེ་ནས་དང་པོ་དེ་ག་ཟུར་དང་པོ་ག་རེད། སྔ་རྒོལ་གྱིས་ཕྱིར་རྒོལ་གྱི་ངོར་ཁས་བླངས་པ་མ་ཡིན་པ་བྱས། གཅིག་བྱས། དེ་ནས་ངོ་བོ་སོགས་ཁྱད་ཆོས་ལྔ་ཡོད་མཁན་བྱས། དེ་ནས་གསུམ་གཉིས་པ། ཨ་ནི་རྟགས་ཀྱིས་བསྟན་པར་བྱ་བ། དེ་རང་དོན་སྐབས་ཀྱི་དེ་ནས་ཚད་མ་ཀུན་བཏུས་ནས་གསུངས་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་རེད་ཟེར་དགོས་རེད། ད་ཡང་བསྐྱར་ཞུས་ན། དཔེར་ན་དང་པོ་ང་ཚོ་ཚད་མ་ཀུན་བཏུས་ནས་བཤད་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཁྱེར་ཤོག་ཟེར་ན། ཨ་ནི་ངོ་བོ་སོགས་ཁྱད་ཆོས་ལྔ་ཡོད་མཁན་རྟགས་ཀྱིས་བསྟན་པར་བྱ་བ་དེ་ཡིན་ཟེར་བ་རེད། ཨ་ནི་ཚད་མ་རིགས་སྒོ་ནས་བཤད་པ་ཡིན་ན་བསྒྲུབ་བྱར་ཁས་བླངས་སུ་རུང་བ་དེ་ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར་བ་རེད། ད་བསྒྲུབ་བྱར་ཁས་བླངས་སུ་རུང་བ། ད་འདི་བསྒྲུབ་བྱ་ཡང་དག་དེ་ནས་བསྒྲུབ་བྱ་ལྟར་སྣང་ཡིན་ན་ཁས་བླངས་སུ་རུང་བ་མ་རེད། ད་བསྒྲུབ་བྱར་ཁས་བླངས་སུ་རུང་བ་དེ་ཡིན་ཟེར་བ། དེ་ལ་རང་དོན་སྐབས་ཀྱི་བསྒྲུབ་བྱ་དང་གཞན་དོན་སྐབས་ཀྱི་བསྒྲུབ་བྱ་ཡང་དག་གཉིས་ཡོད་རེད། ད་དང་པོ་རང་དོན་སྐབས་ཀྱི་བསྒྲུབ་བྱ་ཡང་དག་དེ་ལ་མཚན་ཉིད་ཟུར་གསུམ་ཡོད་རེད། སྔ་རྒོལ་གྱིས་ཕྱིར་རྒོལ་གྱི་ངོར་བསྒྲུབ་བྱར་ཁས་བླངས་པ་མ་ཡིན་པ་གཅིག་བྱས། ཨ་ནི་ཟུར་གཉིས་པ་དེ་ངོ་བོ་སོགས་ཁྱད་ཆོས་ལྔ་ཚང་བ་ཡིན་མཁན་བྱས། ཨ་ནི་གསུམ་པ་དེ་རྟགས་ཀྱིས་བསྟན་པར་བྱ་བ། ད་དེ་འདྲ་དེ་ཚད་མ་ཀུན་བཏུས་ནས་བཤད་པའི་རང་དོན་རྗེས་དཔག་སྐབས་ཀྱི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར་བ་རེད། ཡང་ན་དེ་ནས་ཚད་མ་རིགས་གཏེར་སྦྱར་བ་ཡིན་ན་ལས་སླ་པོ་རེད། དེ་ནས་ག་སོ་རེད། དེ་ནས་དེ་རུ་འདི་ཤེས་པ་ར། སྔ་རྒོལ་གྱིས་ཕྱིར་རྒོལ་གྱི་ངོར་བསྒྲུབ་བྱར་ཁས་བླངས་པ་མ་ཡིན་པ། ཨ་ནི་སྤྱིར་བསྒྲུབ་བྱར་ཁས་བླངས་སུ་རུང་བ་ཟེར་མཁན་དེ་ཡིན་ཟེར་རྒྱུ་རེད། ད་དེ་ལ་ཟུར་གཉིས་མ་དེ་ཡོད་མ་རེད། ཚད་མ་དེ་ནི་ག་སོ་རེད། དེ་ནི་ད་ཚད་མ་རང་དོན་རྗེས་དཔག་སྐབས་ཀྱི་བསྒྲུབ་བྱ་ཡང་དག་མཚན་རིགས་སྒོ་ལྟར་བྱས་པ་ཡིན་ན། སྔ་རྒོལ་གྱིས་ཕྱིར་རྒོལ་གྱི་ངོར་བསྒྲུབ་བྱར་ཁས་མ་བླངས་པ་ཡིན་མཁན། སྤྱིར་བསྒྲུབ་བྱར་ཁས་བླངས་སུ་རུང་བ་དེ་ཡིན་ཟེར་རྒྱུ་རེད། ད་གཞན་དོན་རྗེས་དཔག་གི་བསྒྲུབ་བྱ་མཚན་ཉིད་ག་རེ་ཟེར་བས་ན། དེ་ནི་སྔ་རྒོལ་ད་ཡང་འདིར་ཚད་མ་ཀུན་བཏུས་དང་བཤད་པ་ཡིན་ན། སྔ་རྒོལ་གྱིས་ཕྱིར་རྒོལ་གྱི་ངོར་བསྒྲུབ་བྱ་ཡིན་པར་ཁས་བླངས་པ་གང་ཞིག་ཨ་ནི་གཞན་དག་གཅིག་པ་རེད། ངོ་བོ་སོགས་ཁྱད་ཆོས་ལྔ་ཡོད་མཁན་རྟགས་ཀྱིས་བསྟན་པར་བྱ་བ་ཟེར་མཁན་དེ། དེ་ནས་ག་སོ་རང་གཞན་དོན་རྗེས་དཔག་སྐབས་ཀྱི་བསྒྲུབ་བྱ་ཡང་དག་གི་མཚན་ཉིད་རེད་ཟེར་དགོས་རེད། ད་གཞན་དག་པོ་ར་གཅིག་པ་རེད། སྔ་རྒོལ་གྱིས་ཕྱིར་རྒོལ་ངོར་བཟུང་བ་དང་མ་བཟུང་བ་ཟེར་དེ་ཡོད་རེད། རང་དོན་ལ་སྔ་རྒོལ་གྱིས་ཕྱིར་རྒོལ་གྱི་ངོར་མ་བཟུང་བ་རེད། ཨ་ནི་གཞན་དོན་ལ་སྔ་རྒོལ་ཕྱིར་རྒོལ་བཟུང་བ་རེད། གཞན་གཅིག་པ་ཡིན་ཟེར་རྒྱུ་རེད། འོ་དེ་ད་མཚན་ཉིད་བཤད་པ་རེད། ད་མཚན་གཞི་ངོས་བཟུང་བ་ལ་ཟེར་བ་རེད། གཉིས་པ་མཚན་གཞི་ངོས་བཟུང་བ་ལ་ཟེར་ན། ད་གཉིས་པ་བསྒྲུབ་བྱ་ཡང་དག་གི་མཚན་གཞི་ངོས་བཟུང་བ་རེད། བསྒྲུབ་བྱ་ཡང་དག་གི་མཚན་གཞི་ངོས་བཟུང་བ་ལ། ཨ་ནི་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་དང་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་རེད། གཞན་ལུགས་དགག་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། བསྒྲུབ་བྱའི་མཚན་ཉིད་དངོས་པོའམ། བསྒྲུབ་བྱའི་མཚན་ཉིད་དངོས་པོའམ། ད་བསྒྲུབ་བྱའི་མཚན་ཉིད་དུ་དེ་བསྒྲུབ་བྱའི་མཚན་གཞི་མིན་འགྲོ། བསྒྲུབ་བྱའི་མཚན་གཞི་དངོས་པོའམ། རྟག་པར་བྱས་ཏེ་སྒྲུབ་པ་འཁྲུལ་ཞེས་པ་སྟེ་ཟེར་བ་རེད། མདོར་ན། དེ་ནས་འདི་ལ་བསྒྲུབ་བྱའི་མཚན་གཞི་དངོས་པོའམ་ཟེར་མཁན་དེ་ཁྱབ་པ་རེད། རྟག་པར་བྱས་ཏེ་ཟེར་མཁན་དེ་དངོས་བློ་རེད། ད་དེ་ནས་ཅེ་ད་བསྒྲུབ་བྱའི་མཚན་ཉིད་དངོས་པོའམ་སྒྲུབ་པ་འཁྲུལ་ཟེར་སྦྱར་རྒྱུ་རེད། བསྒྲུབ་བྱའི་མཚན་གཞི་རྟག་པར་བྱས་ཏེ་སྒྲུབ་པ་འཁྲུལ་ཟེར་གཉིས་ཀ་ལ་སྦྱར་དགོས་རེད། སྒྲུབ་པའི་མཚན་གཞི་བསྒྲུབ་བྱའི་མཚན་གཞི་ཟེར་ཏེ་འོག་རྟག་པར་བྱས་ཏེ་སྒྲུབ་པ་འཁྲུལ་ཟེར་མར་སྦྱར། ཨ་ནི་འོག་གི་སྒྲུབ་པ་འཁྲུལ་ཟེར་ཏེ་ཡར་ཁྱེར་འདུག་བསྒྲུབ་བྱའི་མཚན་གཞི་དངོས་པོ་སྒྲུབ་པ་འཁྲུལ་ཟེར་རེད། ད་དང་པོ་བསྒྲུབ་བྱའི་མཚན་གཞི་དངོས་པོ་སྒྲུབ་པ་འཁྲུལ་ཏེ། དེ་ནས་ཏེ། སྡོམ་ལས་ཏེ། དེ་ནས་ཁྱབ་པ་གིས་བཟུང་ན། ད་ཆུ་དང་སྒྲ་དང་མི་རྟག་པ་ལྟ་བུའི་ཚོགས་དོན་དངོས་པོ་རང་མཚན་ཡིན་མཁན་དེ་ཨ་ནི་བསྒྲུབ་བྱ་གི་མཚན་གཞི་ཡིན་ཟེར་གྱི་འདུག་ཟེར་བ་རེད། ད་བསྒྲུབ་བྱའི་མཚན་གཞི་དངོས་པོའམ་སྒྲུབ་པ་འཁྲུལ་ཟེར་ན་ཡར་སྦྱར་དགོས་རེད། སྒྲུབ་པ་འཁྲུལ་ཏེ། ཁྱབ་པ་གིས་བཟུང་ན་ཆོས་དང་ཆོས་ཅན་གྱི་ཚོགས་དོན་ རང་མཚན་ཡིན་མཁན་དེ་བསྒྲུབ་བྱའི་མཚན་གཞི་ཡིན་ཞེས་གསུང་གི་འདུག་ཟེར་བ་རེད། ཡིན་ན་ཡང་དེ་འཁྲུལ་བ་རེད། ག་རེ་ཟེར་ན། དེ་ནས་རང་མཚན་ལ་དགག་སྒྲུབ་བྱེད་ཐུབ་པའི་ཁོ་རང་ཡོད་མ་རེད་ཟེར་བ་རེད། དེ་ནི་བསྒྲུབ་བྱའི་མཚན་གཞི་ལ་ཡོང་གི་མ་རེད་ཟེར་བ་རེད། ད་བསྒྲུབ་བྱའི་མཚན་གཞི་རྟག་པར་ཆད་དེ་འཁྲུལ། རྟག་པར་ཆད་དེ་སྒྲུབ་པ་འཁྲུལ་ཏེ། རྔོག་ལོ་གིས་གསུངས་ན། དེ་ནི་ཆོས་དང་ཆོས་ཅན་གྱི་ཚོགས་དོན་དོན་སྤྱི་རྐྱང་པ་ཡིན་མཁན་དེ་བསྒྲུབ་བྱ་ཡང་བསྒྲུབ་བྱའི་མཚན་གཞི་ཟེར་གྱི་འདུག་དེ་ཡང་ནོར་བ་རེད་ཟེར་བ་རེད། ག་རེ་ཟེར་འདུག་ག་ན། དོན་སྤྱི་རྐྱང་པ་ལ་དགག་སྒྲུབ་བྱས་པ་ཡིན་ན་རང་མཚན་ཐོབ་ཡས་ཁོ་རང་ཡོད་མ་རེད་ཟེར་བ་རེད། དེ་གཉིས་ཀ་བཀག་པ་རེད། རྩ་བ་ཤེས། ད་འགྲེལ་པ་རེད། འགྲེལ་པ་རེད། འགྲེལ་པ་ནི་ཟེར། བསྒྲུབ་བྱའི་མཚན་གཞི། ད་དང་པོ་དྲི་བ་རེད། འགྲེལ་པ་ནི་བསྒྲུབ་བྱའི་མཚན་གཞི་དངོས་པོའི་ཚོགས་དོན་ནམ་རྟག་པའི་ཚོགས་དོན་ཡིན་ཞེ་ན་སྟེ། ད་དྲི་བ་རེད། ཡང་ན་གཞན་གཅིག་དྲི་བ་བཏང་བ་རེད། དེ་ནས་ལན་ལ་རྔོག་ལོས་ལན་སྤྲད། ཕྱྭ་པས་ལན་སྤྲད། དེ་ནས་རྔོག་ལོས་ཕྱྭ་པས་ལན་བཀག་དེ་ནས་ཤེས་དགོས་བཀག་གི་ཡོད་རེད། ད་དང་པོ་དྲི་བ་རེད། བསྒྲུབ་བྱའི་མཚན་གཞི་དངོས་པོའི་ཚོགས་དོན་ནམ་རྟག་པའི་ཚོགས་དོན་ཡིན་ཞེ་ན་སྟེ། བསྒྲུབ་བྱ་གི་མཚན་གཞི་དེ། ཆོས་དང་ཆོས་ཅན་གྱི་ཚོགས་དོན་དངོས་པོ་རང་མཚན་པ་དེ་རེད་དམ། ཡང་ན་བསྒྲུབ་བྱའི་མཚན་གཞི་དེ་ཆོས་དང་ཆོས་ཅན་གྱི་ཚོགས་དོན་དོན་སྤྱི་རྐྱང་པ་ཡིན་མཁན་དེ་རེད་པས་དྲིས་པ་རེད། ཨ་ནི། དྲི་བ་འདི་ལ་ད་ལན་སྤྲད་དུས་རྔོག་ལོས་ཕྱྭ་པས་དང་པོ་རྔོག་ལོས་ལན་སྤྲད་ཡོད་རེད། ད་རྩ་བའི་སྐབས་ལ་ད་རྔོག་ལོ་རྗེས་ལ་ཡོད་རེད་དེ། འགྲེལ་པའི་སྐབས་སུ་རྔོག་ལོ་སྔོན་ལ་བྱུང་བ་རེད། ད་དྲི་བ་འདི་ལ་དང་པོ་རྔོག་ལོས་ལན་སྤྲད་ཡོད་རེད། ཨ་ནི། ཁ་ཅིག་རྟག་པ་ཁོ་ན་ཡིན་ཏེ་སྒྲུབ་སྲོལ་མེད་བསྒྲུབ་བྱར་ཁས་བླངས་ན་སྒྲ་རྟག་པར་དམ་བཅས་པ་སྐྱོན་དུ་གྱུར་པའི་ཕྱིར་ཞེས་ཟེར་བ་སྟེ་ཟེར་ཏེ། ད་བསྡོམས་ནས་ཏེ། ཨ་ནི། རྔོག་ལོས་གསུངས་ན། ཆོས་དང་ཆོས་ཅན་གྱི་ཚོགས་དོན་དོན་སྤྱི་རྐྱང་པ་དེ་བསྒྲུབ་བྱའི་མཚན་གཞི་ཡིན་ཟེར་བ་རེད། དེ་ཡིན་དུས་ཀ་ན་ངག་གིས་བསྒྲུབ་བྱར་ཁས་བླངས་ན། སྒྲ་རྟག་པར་དམ་བཅས་ན་ཡང་སྒྲ་རྟག་པར་དམ་བཅས་ན་ཡང་ཁོ་དམ་བཅའ་སྐྱོན་མེད་དུ་གྱུར་པ་རེད་ཅེས་ཁས་ལེན་གནང་གི་འདུག་ཟེར་བ་རེད། ད་འདིར་ཁ་ཅིག་རྟག་པ་ཁོ་ན་ཡིན་ཏེ་སྒྲུབ་སྲོལ་མེད་པ་ཞིག་བསྒྲུབ་བྱར་ཁས་བླངས་ན་སྒྲ་རྟག་པར་དམ་བཅས་པ་སྐྱོན་མེད་དུ་གྱུར་པའི་ཕྱིར་རོ་ཞེས་ཟེར་བ་སྟེ། ཨ་ནི། རྔོག་ལོས་གསུངས་ན་ཆོས་དང་ཆོས་ཅན་གྱི་ཚོགས་དོན་དོན་སྤྱི་རྐྱང་པ་དེ་བསྒྲུབ་བྱའི་མཚན་གཞི་ཡིན་ཟེར་བ་རེད། དེ་ཡིན་དུས་ངག་གིས་བསྒྲུབ་བྱར་ཁས་བླངས་ན་དེ་ནི་བསྒྲུབ་བྱ་ཆགས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན་ངག་གིས་སྒྲ་རྟག་པར་དམ་བཅས་ན་ཡང་དེ་དམ་བཅའ་སྐྱོན་མེད་དུ་གྱུར་པ་ཡིན་ཞེས་འདོད་དོ་ཟེར་བ་རེད། ད་འགྲིག་དང་མ་འགྲིག་ཟེར་ན་དེ་མི་འཐད་དེ། རྔོག་ལོའི་འདོད་པ་དེ་འགྲིག་མི་འདུག་ཟེར་བ་རེད། མི་འཐད་དེ་ཟེར། རྔོག་ལོའི་འདོད་པ་དེ་འགྲིག་མི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། སྒྲ་དོན་སྒྲུབ་པའི་རང་མཚན་མི་འགྲུབ་པས་བཤད་ཟིན་ཏོ་སྟེ། སྤྱི་རྐྱང་པ་ལ་དགག་སྒྲུབ་བྱས་པ་ཡིན་ན་མཐར་འཇུག་ཡུལ་རང་མཚན་ཐོབ་ཀྱི་མ་རེད་ཟེར་ནས་གོང་དུ་བཤད་ཚར་བ་ཡིན། ཨ་ནི་དགོས་ཡ་གང་མེད་པ་རེད་ཟེར་བ་རེད། འདི་ལ་ཟེར་དུས་ད་ལྟའི་དྲི་བ་འདི་ལ་ལན་སྤྲད་མཁན་དང་པོ་རྔོག་ལོ་བྱུང་བ་རེད། དེ་རྔོག་ལོས་ལན་དེ་བཤད་ནས་དེ་བཀག་དེ་ནས་ཕྱྭ་པས་ལན་སྤྲད་པ་རེད། དེ་ལན་དེ་བཤད་ནས་ལན་བཀག་པ་གཉིས་ཡོད་རེད་ཟེར་བ། དང་པོ་རེད། ཁ་ཅིག་རྟག་པ་ཁོ་ན་སྒྲུབ་སྲོལ་མེད་པ་ཞིག་བསྒྲུབ་བྱར་ཁས་བླངས་ན། སྒྲ་རྟག་པར་དམ་བཅས་ན་སྐྱོན་མེད་དུ་གྱུར་པའི་ཕྱིར་ཞེས་ཟེར་བ་སྟེ། ད་རྔོག་ལོས་གསུངས་ན། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དོན་སྤྱི་རྐྱང་པ་དེ་བསྒྲུབ་བྱའི་མཚན་གཞི་ཡིན་ཟེར་བ། བྱས་ཙང་རང་གི་ངག་གིས་བསྒྲུབ་བྱར་ཁས་བླངས་ན། སྒྲ་རྟག་པར་དམ་བཅས་ན་ཡང་དམ་བཅའ་སྐྱོན་མེད་དུ་གྱུར་པ་ཡིན་ཞེས་འདོད་དོ་ཟེར་བ་རེད། ད་མི་འཐད་ཟེར། ད་དེ་རྔོག་ལོས་ཀྱི་ལན་སྤྲད་སྟངས་དང་འགྲིག་མི་འདུག་ཟེར། གཙོ་ཆེ་ཤོས་རྔོག་ལོ་གི་མཚན་གཞི་དེ་འགྲིག་རྔོག་ལོ་གི་མཚན་གཞི་དེ་འགྲིག་ཡོད་མ་རེད། ཆོས་དང་ཆོས་ཅན་གྱི་ཚོགས་དོན་དོན་སྤྱི་རྐྱང་པ་ཡིན་མཁན་དེ་ཨ་ནི་ད་བསྒྲུབ་བྱའི་མཚན་གཞི་ཡིན་ཟེར་བ་དེ་མི་འཐད་དེ་ཟེར་བ་རེད། ག་ཚོད་སྒྲ་དོན་སྒྲུབ་པའི་རང་མཚན་མི་འགྲུབ་པའི་ཕྱིར་བཤད་ཟིན་ཏོ་སྟེ། སྒྲ་དོན་རྐྱང་པ་ལ་དགག་སྒྲུབ་བྱས་པ་ཡིན་ན། སྤྱི་རྐྱང་པ་ལ་དགག་སྒྲུབ་བྱས་པ་ཡིན་ན་མཐར་འཇུག་ཡུལ་རང་མཚན་ཐོབ་ཀྱི་མ་རེད་བཤད་ཟིན་པ་ཡིན་དུས། ཨ་ནི་སྤྱི་རྐྱང་པ་ཡིན་པས་ཨ་ནི་བསྒྲུབ་བྱའི་མཚན་གཞི་ཡོང་གི་མ་རེད་ཟེར་བ་རེད། ད་དེ་ནས་ད་ཡང་ཁ་ཅིག་ད་ལན་གཉིས་པ་དེ་ཁ་ཅིག་སྟེ། ད་ཕྱྭ་པ་གི་ལན་སྤྲད་པ་རེད། ཕྱྭ་པས་གསུང་གི་ཡོད་རེད། ཕྱྭ་པས་གསུང་གི་འདུག་བ་དེ་རེད། ཕྱྭ་པས་ལན་འདི་སྤྲད་པ་རེད། ཚོགས་དོན་དངོས་པོ་ལ་གནས་པ་ཡིན་གྱི་སྒྲ་རྟག་པ་ལ་སོགས་བསྒྲུབ་བྱ་མ་ཡིན་ཏེ། ཚད་མས་བསལ་བ་འཇུག་སྲིད་པའི་ཕྱིར་རྟགས་ཀྱི་ནུས་ཡུལ་མ་ཡིན་པའི་ཕྱིར་ཞེའོ་སྟེ། ད་འདི་ཕྱྭ་པས་ལན་མ་ཡིན་ཏོ་སྟེ། མ་ཡིན་ཏོ་སྟེ། དེ་ལ་ད་ཁ་ཅིག་ཟེར་ན་ད་ལན་སྤྲད་མཁན་ཕྱྭ་པ་རེད། ཚོགས་དོན་དངོས་པོ་ལ་གནས་པ་ཡིན་གྱི་སྟེ། ད་ཆོས་དང་ཆོས་ཅན་གྱི་ཚོགས་དོན་དངོས་པོ་རང་མཚན་པ་དེ་བསྒྲུབ་བྱའི་མཚན་གཞི་རེད་མ་གཏོགས་ཟེར་བ་རེད། སྒྲ་རྟག་པ་ལ་སོགས་བསྒྲུབ་བྱ་མ་ཡིན་ཏེ་སྟེ། སྒྲ་རྟག་པ་ལྟ་བུ་ སྒྲ་རྟག་པ་ལྟ་བུའི་ཆོས་དང་ཆོས་ཅན་ཚོགས་དོན་དངོས་མེད་ཡིན་མཁན་དེ་ཚོ་བསྒྲུབ་བྱའི་མཚན་གཞི་མ་རེད་ཟེར་གྱི་རེད། བྱས་ཙང་ད། ཚོགས་དོན་དངོས་པོ་ལ་གནས་པ་ཡིན་གྱི་སྟེ། ཆོས་དང་སྒྲ་མི་རྟག་པ་ལྟ་བུ་ཆོས་དང་ཆོས་ཅན་གྱི་ཚོགས་དོན་དངོས་པོ་རང་མཚན་ཡིན་མཁན་དེ་བསྒྲུབ་བྱའི་མཚན་གཞི་ཡིན་གྱི་ཟེར་བ་རེད། སྒྲ་རྟག་པ་ལ་སོགས་པ་བསྒྲུབ་བྱ་མ་ཡིན་ཏེ་སྟེ། སྒྲ་དང་སྒྲ་རྟག་པ་ལྟ་བུའི་ཆོས་དང་ཆོས་ཅན་གྱི་ཚོགས་དོན་དངོས་མེད་ཡིན་མཁན་དེ་ཚོ་བསྒྲུབ་བྱའི་མཚན་གཞི་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་འདྲའི་དངོས་མེད་ཡིན་མཁན་བསྒྲུབ་བྱའི་མཚན་གཞི་ལ་ཁས་ལེན་པ་ཡིན་ན། ཚད་མའི་བསལ་བ་འཇུག་སྲིད་པའི་ཕྱིར་དང་ཟེར་ན་ཚད་མ་དང་ཡང་ནི་འགལ་བ་དང་། རྟགས་ཀྱི་ནུས་ཡུལ་མེད་པའི་ཕྱིར་རོ། རྟགས་ཀྱི་ནུས་པ་འཇུག་པའི་ཡུལ་ཡང་མ་རེད་ཟེར་བ་རེད། དེ་འདྲའི་དངོས་མེད་ཡིན་གྱི་མཚན་གཞི་བསྒྲུབ་བྱ་དེ་ཚོ་དངོས་མེད་ཡིན་བསྒྲུབ་བྱ་མ་རེད་ཟེར་བ་རེད་གསུང་གི་འདུག་ཟེར་བ་རེད། དེ་ནི་འདི་ཡང་མི་འཐད་དེ་ཟེར་ན་ཨ་ནི་ཁྱབ་པ་གི་འདོད་པ་ལ། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་རང་མཚན་རྐྱང་པ་དེ་ནི་བསྒྲུབ་བྱའི་མཚན་གཞི་ཡིན་ཟེར་བ་འདི་ཡང་མི་འཐད་དེ་ཟེར་བ་རེད། ད་དེ་ནས་དེ་མི་འཐད་དེ་ཟེར་འདི་ད་འདི་ལྷག་མ་དེ་ཆ་ཚང་བསྡོམས་ནས་འགྲིག་གི་རེད། བསལ་བའི་དོན་དམ་བཅས་ཙམ་ཉིད་ན་བསལ་བ་བྲལ་རུང་ལ་བརྗོད་པའི་ཕྱིར་རྟགས་ཀྱི་ནུས་པ་མ་ཡིན་པས་བསྒྲུབ་བྱ་མ་ཡིན་ན་གཙོ་བོ་བདག་གི་དོན་བྱེད་པ་དང་བུམ་པ་སྐྱེས་བུ་གཉིས་སྐྱེས་ལ་སོགས་པ་བསྒྲུབ་བྱར་མི་འགྱུར་བའི་ཕྱིར་དང་སློབ་དཔོན་གྱི་དགོངས་པ་ཡང་སྒྲ་དོན་ལ་དགག་སྒྲུབ་བྱེད་པར་གསུངས་པའི་ཕྱིར་རོ་སྟེ་ཟེར་བསྡོམས་ནས་དེ་སྙིང་དོན་ད་ག་རང་འདི་ཚང་མ་སྙིང་དོན་འདི་རེད། དེ་ནས་རང་མཚན་དེ་དགག་སྒྲུབ་ཀྱི་རྟེན་མ་རེད་ཟེར་ན་རང་མཚན་ལ་དགག་སྒྲུབ་རྩ་ནས་བྱེད་ཐུབ་ཀྱི་མ་རེད་ཟེར་ན་སློབ་དཔོན་གྱིས་གསུངས་པ་རེད་ཟེར་བ་རེད། བྱས་ཙང་རང་མཚན་རྐྱང་པ་ཨ་ནི་བསྒྲུབ་བྱའི་མཚན་གཞི་ལ་ལོག་གི་མ་རེད་ཟེར་བ་འདི་ཚང་མ་བསྡོམས་ནས་ད་འདི་ཡང་མི་འཐད་དེ་ཟེར་ན་འདི་ཡང་མི་འཐད་དེ་ཟེར་ན་དེ་རེད། རང་མཚན་རྐྱང་པ་བསྒྲུབ་བྱའི་མཚན་གཞི་ཁས་བླངས་པ་དེ་མི་འཐད་དེ་ཟེར་བ་རེད། དེ་ནས་རྒྱུ་མཚན་ག་རེ། བསལ་བའི་དོན་དམ་བཅས་ཙམ་ཉིད་ན་བསལ་བ་བྲལ་རུང་ལ་བརྗོད་པའི་ཕྱིར་དང་རྟགས་ཀྱི་ནུས་ཡུལ་མེད་བསྒྲུབ་བྱ་མ་ཡིན་ན་གཙོ་བོ་བདག་གི་དོན་བྱེད་པ་དང་བུམ་པ་སྐྱེས་བུ་གཉིས་སྐྱེས་ལ་སོགས་པ་བསྒྲུབ་བྱར་མི་འགྱུར་བའི་ཕྱིར་དང་། སློབ་དཔོན་གྱི་དགོངས་པ་ཡང་སྒྲ་དོན་ལ་དགག་སྒྲུབ་བྱེད་པར་གསུངས་པའི་ཕྱིར་རོ་སྟེ། ད་དོན་དག་སྙིང་དོན་བསྡོམས་ན། དེ་ནས་རང་མཚན་ལ་དགག་སྒྲུབ་དངོས་སུ་བྱེད་ཐུབ་ཀྱི་མ་རེད་ཅེས་ནས་སློབ་དཔོན་ཆོས་ཀྱི་གྲགས་པས་གསུངས་པ་ཡིན་དུས་རང་མཚན་རྐྱང་པ་དེ་བསྒྲུབ་བྱའི་མཚན་གཞི་ལ་ཡོང་གི་མ་རེད་ཟེར་བ་རེད། དེ་བཀག་པ་རེད། ད་དེ་ནས་ཁ་ཅིག་རྟགས་ཀྱི་ནུས་ཡུལ་བསྒྲུབ་བྱའི་དངོས་པོ་ཡིན་ལ་ཡང་འདི་འདྲ་ལབ་ཀྱི་འདུག་ཁ་ཅིག་རྟགས་ཀྱི་ནུས་ཡུལ་གྱི་བསྒྲུབ་བྱ་ནི་དངོས་པོ་ཡིན་ལ་སྟེ་ཟེར་ཡང་ཁ་ཅིག་ཡིན་ཏེ། དེ་ནས་ཏེ་ད་མཁས་པ་ཁ་ཅིག་གིས་འདི་ལབ་ཀྱི་འདུག་རྟགས་ཀྱི་ནུས་པ་འཇུག་པའི་ཡུལ་ཡིན་པའི་བསྒྲུབ་བྱ་དེ་བསྒྲུབ་བྱ་མཚན་ཉིད་པ། སྐྱོན་བརྩི་བ་ན་བཏགས་པ་བ་ཡིན་ཏེ་སྟེ། རྟགས་ཀྱི་སྐྱོན་བརྩི་བའི་ཡུལ་ཡིན་པའི་བསྒྲུབ་བྱ་དེ་བསྒྲུབ་བྱ་བཏགས་པ་བ་ཡིན། དེ་དག་གི་མཚན་ཉིད་རིམ་པ་ལྟར་རྟགས་ཀྱི་གོ་རུང་དང་ཐེ་ཚོམ་ལྡན་པའི་དོན་ལ་འདོད་པ་ཡུལ་དུ་བྱེད་པའོ་ཟེར་བའང་སྟེ། ཨ་ནི་ཁོ་གཉིས་ཀྱི་མཚན་ཉིད་རིམ་པ་བཞིན་དུ། རྟགས་ཀྱི་གོ་རུང་དེ་བསྒྲུབ་བྱ་མཚན་ཉིད་པའི་མཚན་ཉིད། ཐེ་ཚོམ་ཡོད་པའི་གཞི་ལ་སེམས་ཀྱི་ཐེ་ཚོམ་ཡོད་པའི་གཞི་དེ་སེམས་ཀྱི་ཡུལ་དུ་བྱེད་པ་དེ་བསྒྲུབ་བྱ་བཏགས་པ་བའི་མཚན་ཉིད་ཟེར་གྱི་འདུག་ཟེར་བ་ཞེས་ཟེར་གྱི་འདུག་ཟེར་གྱི་འདུག་དེ་ཚོ་འགྲིག་དང་མ་འགྲིག་མི་འཐད། དེ་ཚོ་ཡང་འགྲིག་མི་འདུག་ཟེར་འགྲིག་མི་འདུག་བྱས་པ་རེད། ད་འདི་ར་མི་འགྲིག་མི་འཐད་དེ་འགྲིག་མི་འདུག་བྱས་པ་ག་རེ་ཟེར་ན། སྔར་གྱི་སྐྱོན་ལས་མི་འདའ་བའི་ཕྱིར་དང་སྟེ། ད་རྟགས་ཀྱི་གོ་རུང་ཙམ་ལ་ནི་གོ་རུང་ཙམ་ལ་དེ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཞག་པ་ཡིན་ན། དེ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཞག་པ་ཡིན་ན་གཙོ་བོ་བདག་གི་དོན་བྱེད་པ་དང་། བུམ་པ་སྐྱེས་བུ་གཉིས་སྐྱེས་ལ་སོགས་པའི་བསྒྲུབ་བྱར་མི་འགྱུར་བའི་སྐྱོན་ཡོད་པ་ཆགས་ཀྱི་རེད་ཟེར། སྐྱོན་ཡོད་པ་ཆགས་པ་དང་། དགོངས་པ་ཡང་མི་རུང་བའི་ཕྱིར། དེ་འདྲའི་བསྒྲུབ་བྱ་ཡང་དག་དང་བཏགས་པ་བ་ཟེར་མཁན་དེ་སློབ་དཔོན་ཆོས་ཀྱི་གྲགས་པའི་དགོངས་པ་ལ་ཡང་རུང་གི་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་རེད། ད་མདོར་ན་ག་རེ་རྔོག་ལོས་ག་རེ་གསུངས་པ་རེད། རྔོག་ལོ་གིས་ཆོས་དང་ཆོས་ཅན་ཚོགས་པའི་ད་ཚོགས་དོན་དོན་སྤྱི་རྐྱང་པ་དེ་བསྒྲུབ་བྱའི་མཚན་ཉིད་ཡིན་ཁས་ལེན་པ་རེད། ད་ང་ཚོ་སྙིང་དོན་ལག་པ་བཟུང་ས་དེ་འདི་བཟུང་དགོས་རེད། ཨ་ནི་བསྒྲུབ་བྱའི་མཚན་གཞི་བཤད་པའི་སྐབས་སུ་གཞན་ལུགས་དགག་ནས་རྔོག་ལོས་ག་རེ་གསུངས་པ་རེད། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དོན་སྤྱི་རྐྱང་པ་ཡིན་མཁན་དེ། དེ་ནི་ད་དེ་ནི་ག་སོ་རེད། བསྒྲུབ་བྱའི་མཚན་གཞི་ཡིན་ཁས་བླངས་པ་རེད། དེ་ནི་ད་སྒྲ་མི་རྟག་ཞེས་པའི་གི་སྒྲ་ཡི་དོན་སྤྱི་དང་མི་རྟག་པའི་དོན་སྤྱི་ཚོགས་པའི་ཚོགས་དོན་དེ། དཔེར་ན་སྒྲ་མི་རྟག་ལབ་དུས་སྒྲ་ཡི་དོན་སྤྱི་དང་མི་རྟག་པའི་དོན་སྤྱི་ཚོགས་པའི་ཚོགས་དོན། སྒྲ་མི་རྟག་པའི་དོན་སྤྱི་རྐྱང་པ་དེ་ནི་བསྒྲུབ་བྱའི་མཚན་གཞི་ཡིན་ཁས་བླངས་པ་རེད། རྔོག་ལོ་གིས། ད་དེ་འགྲིག་གི་མ་རེད་ཟེར་བ་རེད། ག་ཚོད་ན་སྤྱི་རྐྱང་པ་ལ་དེ་ནས་དགག་སྒྲུབ་བྱས་པ་ཡིན་ན། དེ་ནི་འཇུག་ཡུལ་རང་མཚན་ཐོབ་གི་མ་རེད་ཟེར་སྔས་མ་མང་པོ་བཤད་ཚར་བ་རེད་ཟེར་བ་རེད། ད་ཕྱྭ་པ་ག་རེ་ཟེར་བ། ཕྱྭ་པས་གསུངས་ན་འདི་གསུངས་པར། དེ་ནས་སྒྲ་མི་རྟག་པ་ལྟ་བུ། དེ་ནས་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་རང་མཚན་རྐྱང་པ་ཡིན་མཁན་སྒྲ་མི་རྟག་པ་ལྟ་བུ་དེ་བསྒྲུབ་བྱའི་མཚན་གཞི་ཡིན་ཟེར་བ་རེད། ད་དེ་ཡང་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན་རང་མཚན་ལ་ད་བསྒྲུབ་བྱ་དེ་བསྒྲུབ་བྱ་དགག་སྒྲུབ་ཀྱི་དགག་སྒྲུབ་བསྒྲུབ་བྱ་ལ་དགག་སྒྲུབ་བྱེད་དགོས་ཏེ་རང་མཚན་རྐྱང་པ་ལ་དགག་སྒྲུབ་ཡོད་མ་རེད་ཟེར་ནས་བཤད་ཚར་བ་ཡིན་དུས་དེ་ཡང་རུང་གི་མ་རེད་ཟེར་བ་རེད། ད་གཉིས་པ་རང་གི་འདོད་པར་བྱས་ཙང་ང་ཚོ་འདིའི་སྐབས་ལ་དེ་སྐབས་སུ་བསྒྲུབ་བྱའི་མཚན་གཞི་བཤད་པའི་སྐབས་སུ་གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་སྤོང་བ་གསུམ་ཡིན་ན་གཞན་ལུགས་དགག་པའི་སྐབས་སུ་གཞན་ལུགས་དགག་སྟངས་དེ་གཞན་གྱི་ལུགས་ག་འདྲ་རེད། དགག་པ་ག་འདྲ་རྒྱག་འདུག་ཟེར་འདི་རྩད་ཆོད་དགོས་རེད། ད་ལྟ་འདི་ཨ་ནི་གཞན་ལུགས་དགག་དུས་གང་ལ་རྔོག་ལོའི་འདོད་པ་ག་རེ་རེད་ཟེར་ན། ཆོས་དང་ཆོས་ཅན་གྱི་ཚོགས་དོན་སྤྱི་རྐྱང་པ་ཡིན་མཁན་དེ་བསྒྲུབ་བྱའི་མཚན་གཞི་ཡིན་ཟེར་དགོས་རེད། ཨ་ནི་ཕྱྭ་པ་གིས་གསུངས་ན་ཆོས་དང་ཆོས་ཅན་གྱི་ཚོགས་དོན་རང་མཚན་རྐྱང་པ་ཡིན་པ་དེ་ཨ་ནི་བསྒྲུབ་བྱའི་མཚན་གཞི་ཡིན་ཟེར་བ་དེ་འགྲིག་མི་འདུག་ཟེར་ལབ་རེད། ད་གཉིས་པ་རང་གི་འདོད་པ། རང་གི་འདོད་པ་ལ་རྩ་བ་དང་རང་གི་འདོད་པ་སམ་རང་ལུགས་བསྒྲུབ་བྱའི་མཚན་གཞི་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལ་དང་པོ་རྩ་བ་རེད། སྒྲ་ཡི་དོན་ལ་རང་མཚན་དུ་འཁྲུལ་བ་སྒྲུབ་པའི་མཚན་གཞི་ཡིན་ཏེ། ཨ་ནི་ང་ཚོ་དེ་ནི་ག་སོ་རེད། སྒྲ་མི་རྟག་པའི་དོན་སྤྱི་ལ་སྒྲ་མི་རྟག་པ་རང་མཚན་དུ་ཨ་ནི་འཁྲུལ་བ་དེ་ཨ་ནི་བསྒྲུབ་བྱའི་མཚན་གཞི་ཡིན་ཟེར་བ། ད་སྣང་དག་གཅིག་ཏུ་ཚང་མ་རེད་བ། སྒྲ་ཡི་དོན་ལ་ཟེར། སྒྲ་ཡི་དོན་ལ་ཟེར་ན་སྒྲ་ཡི་དོན་ལ་ཟེར་སྒྲ་མི་རྟག་དཔེར་ན་ཆོས་དང་ཆོས་ཅན་གྱི་ཚོགས་དོན་སྒྲ་མི་རྟག་པ་ལྟ་བུའི་དོན་སྤྱི་ལ་ཨ་ནི་དོན་རང་མཚན་གྱི་སྒྲ་མི་རྟག་པ་ཉིད་དུ་འཁྲུལ་ནས་འཁྲུལ་བ་དེ་ཨ་ནི་བསྒྲུབ་བྱའི་མཚན་གཞི་ཡིན་ཟེར་བ་རེད། མདོར་ན། དོན་སྤྱི་ལ་རང་མཚན་དུ་འཁྲུལ་བའི་ཆོས་དང་ཆོས་ཅན་གྱི་ཚོགས་དོན་དེ་ཨ་ནི་བསྒྲུབ་བྱའི་མཚན་གཞི་ཡིན་ཟེར་གོ་བདེ་པོ་དེ་ང་རང་ཚོ་དེ། ད་འདི་དུས་དེ་ནི་རྔོག་ལོའི་སྟེང་དུ་བཏང་པའི་ང་ཚོའི་སྟེང་དུ་འགྲོ་གི་མ་རེད། ཕྱྭ་པའི་སྟེང་དུ་བཏང་པའི་སྐྱོན་དེ་ང་ཚོའི་སྟེང་དུ་འགྲོ་གི་མ་རེད། བྱས་ཙང་དོན་སྤྱི་ལ་རང་མཚན་དུ་འཁྲུལ་བའི་ཆོས་དང་ཆོས་ཅན་གྱི་ཚོགས་དོན་དེ་བསྒྲུབ་བྱའི་མཚན་གཞི་ཡིན་ཟེར་བ་རེད། འོ་ད་དེ་ཚོ་ཤེས་དགོས་རེད། དེ་ཚོ་ཤེས་སོང་བ་ད་འདི་ན་ཡོད་ཚད་ཐམས་ཅད་ངེས་དགོས་མ་རེད་དེ། རྩ་བའི་གི་སྙིང་དོན་འདྲ་བོ་དེ་རྔོག་ལོས་བཞེད་པའི་བསྒྲུབ་བྱའི་མཚན་གཞི། དེ་ལ་དགག་པ་ག་འདྲ་བརྒྱབ། ཕྱྭ་པས་བཞེད་པའི་བསྒྲུབ་བྱའི་མཚན་གཞི་ག་འདྲ་ཡིན། དེ་ལ་དགག་པ་ག་འདྲ་བརྒྱབ། དེ་དང་མ་འདྲ་བར་རང་ལུགས་ཀྱི་བསྒྲུབ་བྱའི་མཚན་གཞི་དེ་ག་འདྲ་འདུག་ཟེར་ནས་ངེས་དགོས་ཡ་རེད། དེ་ངེས་ན་ཨ་ནི་སྐབས་དོན་གོ་ཆོད་འགྲོ་གི་རེད། ལགས་སོ།